འོ་ཡ། ད་ང་ཚོ་ཁ་སང་དེ་ཤོག་གུ་ཏིག་ཙམ་ཞིག་འདི་མ་སྐད་ཤིག་ཡིན་ད། འོ་ཡ། ཤོག་གུ་11གི་ནང་ནས་འདུག་ག་ད་ནི་འདི་ང་ཚོ་འདི་ཕ་མའི་དྲིན་གཟོའི་མགུར་དབྱངས་དེ་རེད། འདི་ཤོག་གུ་11ནང་ནས་འདུག་ད་འདི་བི་ཙི་ཞིག་འདི་མ་སྐད་ཤིག་ཡིན་ད། ད་འདི་ཟེར་གི་འདུག་ག་འདི། སྐུ་གསུང་ཐུགས་རྟེན་བཞེངས་ཤིང་མཆོད་པ་ཕུལ་ཞེས། བླ་མ་དགེ་འདུན་འདུས་ལ་བསྙེན་བཀུར་ཞུས། ཆོ་ག་བཟླས་བརྗོད་མདོ་སྡེ་ཀློག་པ་དང་། ཕྱག་སྐོར་སོགས་ལ་དབུལ་པོར་སྦྱིན་གཏོང་སོགས། དགེ་བ་གང་བྱས་དེ་ཡི་དོན་དུ་བསྔོ་ཞེས། ད་ང་ཚོའི་ཁྱིམ་ཚང་ནང་ལ་ཡང་ཡབ་སྲས་གསུམ་གྱི་སྐུས་མཚོན་པའི་སྐུ་གསུང་ཐུགས་རྟེན་འདི་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཞེངས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་སྟོན་པ་བཀའ་དྲིན་ཅན་གྱི་སྐུ་དེ་འདྲ་དང་། ད་ནང་བཞིན་ང་ཚོའི་བརྒྱད་སྟོང་གསུང་འདོན་གྱི་གཅིག་གི་ཕྱག་དཔེ་དེ་འདྲ་བླུས་དེ་འདྲ་བྱས་བྱས། ད་ང་ཚོའི་སྐུ་གསུང་ཐུགས་རྟེན་ཞེ་པོ་ཅིག་བཞེངས་བསྡད་ཀྱི་ཡོད་རེད་པ། ཨ་ནི་སྐབས་རེ་སྐབས་རེ་ཡང་སོ་སོའི་ཁྱིམ་ཚང་ནང་དུ་སྐུ་གསུང་ཐུགས་རྟེན་བྱས་ནས་དམིགས་བསལ་མ་བཞེངས་ནས། དགོན་པ་ཁག་ནང་དུ་དུ་སྐུ་བཞེངས་ས་འདྲ་དང་། དགོན་པ་བཞེངས་ས་འདྲ་དང་། མཆོད་རྟེན་བཞེངས་ས་འདྲ་དང་། དེ་འདྲ་ལ་ཡང་ང་ཚོས་ཞལ་འདེབས་དེ་འདྲ་ཕུལ་བྱས། ད་ང་ཚོ་ཧུར་ཐག་པ་ཐག་ཞེ་པོ་ཅིག་བྱེད་ག་བྱེད་ཀྱི་ཡོད་རེད། ད་འདི་གའི་བྱས་ཚད་ལོ་གང་ག་ཟེར་གྱི་ཡོད་ད། སྐུ་གསུང་ཐུགས་རྟེན་བཞེངས་ཤིང་ཞེས། ད་འདི་སྐུ་གསུང་ཐུགས་སུ་འདུག་གོ། སྐུ་ཟེར་ལབ་དུས་ད་ང་ཚོའི་ཁྱིམ་ཚང་ནང་ལ་ཡོད་དེ་ཀྱང་སྐུ་བཞེངས་ཡ་དེ་གའི་བྱས། དཔེར་ན་ཡབ་སྲས་གསུམ་སྐུ་དང་། སྟོན་པ་བཀའ་དྲིན་ཅན་སྐུ་དང་། སྒྲོལ་མའི་སྐུ་དང་། འོ་དེ་འདྲའི་གི་སྐུ་བཞེངས་ཀྱི་དུས་ཡང་འདིར་བྱས། ཨ་ནི་ཐུགས་ཟེར་ལབ་ཡོང་དུས་ད་ང་ཚོའི་མཆོད་རྟེན་དེ་རེད། མཆོད་རྟེན་དེ་ཡིན་གཅིག་མིན་གཅིག་གི་མི་གཅིག་ལུང་པའི་ནང་ལ་མར་ཡོད་དུ་འཇོག་གི་ས་དང་རྡོས་བརྩིགས་ཤིང་འཇོག་གི་མཆོད་རྟེན་ཆེན་པོ་དེ་འདྲ་ཟེར་གྱི་ཡོད་མ་རེད་ད། ཨ་ནི་ང་ཚོས་ཅིག་ཁྲོམ་ལ་ཡང་བླུས་ཤིང་འཇོག་གི་མཆོད་རྟེན་ཆུང་ཆུང་དེ་འདྲས། ཁྲུ་གང་ཙམ་འདྲ་དང་མཐོ་གང་ཙམ་འདྲ་བྱེད་རྒྱུ་འདྲ་མཆོད་རྟེན་ཆུང་ཆུང་འདྲ་ཡོང་བསྡད་ཀྱི་འདུག་ག་འོ་དེ་ཐུགས་རྟེན་ཟེར་དེ་རེད། ད་ང་ཚོའི་ཁྱིམ་ཚང་ནང་ལ་བྱུང་ན་གཅིག་གོ་བསྡད་ཀྱི་ཡོད་རེད་ད། སྐུ་གསུང་ཐུགས་རྟེན་གསུམ་ཀ་ལོ་ཚང་དགོས་རེད་པ། སྐུ་ཚང་བ། གསུང་ཚང་བ། ཐུགས་ཚང་བ། ད་འདི་ཐུགས་དེ། ང་ཚོའི་མཚོན་དོན་དེ་ག་རེ་ཟེར་ལབ་ཡོང་དུས་ད་ཐུགས་ཟེར་དུས་སངས་རྒྱས་ཀྱི་མཁྱེན་པ། སངས་རྒྱས་ཀྱི་ཡེ་ཤེས་ཟེར་དེ་རེད་པ། ད་སངས་རྒྱས་ཀྱི་མཁྱེན་པ་དང་སངས་རྒྱས་ཀྱི་ཡེ་ཤེས་དེ་ད་ང་ཚོས་མཇལ་དུ་གས་མཇལ་ཐུབ་ཀྱི་མ་རེད། ཅིག་དངོས་གནས་པའི་ཟག་མེད་ཡེ་ཤེས་ཀྱི་སོ་ཆགས་དུས་ད་དཀའ་ལས་ཁག་པོ་རེད་དེ། ད་འདིའི་ཅིག་མཚོན་དོན་གྱི་སོ་ཞིག་ལ་ང་ཚོས་ག་རེ་རེད་ཟེར་ལབ་དུས་ད། མཆོད་རྟེན་བཞེངས་དེ་རེད། ཨ་ནི་མཆོད་རྟེན་དེ་འདྲ་བླུས་མར་ཁྲོམ་དུ་ཨ་ནི་མཆོད་རྟེན་དེ་འདྲ་འདུག་ག་ཡག་པོ་ཞེ་པོ་དེ་འདྲ་བླུག་དགོས་ཟེར་མཁན་ཡོད་མ་རེད། མཆོད་རྟེན་སྒོར་མོ་གཅིག་1000ཙམ་བྱས་གཉིས་ཙམ་བྱས་འདྲ། ཡང་500 600བྱས་འདྲ་མཆོད་རྟེན་ཅིག་བླུས། དེའི་ནང་དུ་བྱིན་རླབས་རྩ་ཆེན་པོ་དེ་འདྲ་དང་། བླ་མ་དངོས་གནས་ཀྱི་གཅིག་བླ་མ་ཡག་པོ་དེ་འདྲ་གི་གཅིག་གི་ན་བཟའ་འདྲ་དང་བྱིན་རྟེན་འདྲ་ཡོད་ན་དེ་འདྲ་ཡག་དེ་འདྲ་འདྲ་ཡག་བླུགས། ཨ་ནི་མི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རུས་ཀྱི་སོ་འདྲ་དང་། སངས་རྒྱས་བཅོམ་ལྡན་འདས་དབུ་སྐྲའི་སོ་འདྲ་དང་། རྗེ་བླ་མའི་གཅིག་དང་འཕེལ་གདུང་གི་སོ་འདྲ་དང་སྐུ་རུས་ཀྱི་སོ་འདྲ་བྱུང་ན་ད། ད་རྩེ་གྲ་ཁོ་རང་ཡག་ཤོས་ནང་གི་ཡག་ཤོས་ཆགས་བསྡད་རེད་པ། ད་ནི་ང་ཚོ་ཐུགས་རྟེན་གྱི་ཚབ་དེ་ལ་ཡང་མཆོད་རྟེན་དེ་འདྲ། མཆོད་རྟེན་བྱིན་རྟེན་དེ་འདྲ་རྩ་ཆེན་པོ་དེ་འདྲ་དང་རིལ་བུ་དེ་འདྲ་རྩ་ཆེན་པོ་དེ་འདྲ་ཡིན་ན། དེ་ནང་ནས་ཡང་བླུགས། ཨ་ནི་མཆོད་རྟེན་ཅིག་ཡང་ཡོད་པ་བྱས། ད་འདི་གསུང་གི་ཚབ་དེ་ལ་ཡང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བརྒྱད་སྟོང་དང་གཟུངས་སྒྲོན་དང་། ཨ་ནི་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་དང་དེ་འདྲས་ཀྱི་དཔེ་ཆ་དེ་འདྲས་ཡོད་ཡ་རེད། བརྒྱད་སྟོང་ཉར་དུས་ཡ། གཟུངས་སྒྲོན་ཉར་དུས་ཡ། ད་ནང་བཞིན་གྱི་ལམ་རིམ་ཆེན་མོ་དང་། སྔགས་རིམ་ཆེན་མོ་དང་། ཨ་ནི་ང་ཚོ་མི་ཁྱིམ་ཚང་ཡག་ག་དེ་འདྲ་ཁག་ཅིག་ལ་ཡང་། ད་ལྟ་འབུམ་ཡོད་རེད། ཉི་ཁྲི་ཡོད་རེད། བརྒྱད་སྟོང་ཡོད་རེད། དེ་འདྲ་ཡོད་རེད་པ། འོ་འདི་གསུང་གི་ཚབ་དེ་རེད། བརྒྱད་སྟོང་པ་དང་ཨ་ནི་སོ་སོས་ཁ་འདོན་བྱེད་ཡག་གི་དཔེ་ཆ་དེ་འདྲ་ཡ། ཉར་དུས་ཡ་འདྲ་དཔེ་ཆ་རྩ་ཆེན་པོ་དེ་རེད། དཔེར་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་གསུང་འདྲ་དང་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོའི་གསུང་འདྲ་བྱས་རྗེས་དེ་འདྲའི་ཉར་དུས་ཡ་འདྲ་ཆགས་ཀྱི་ཡོད་ད། འོ་འདི་གསུང་གི་ཚབ་དེ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དེ་གས་བཞེངས་ཀྱི་ཡོད་རེད་ཡ། ཁྱིམ་ཚང་ནང་ལ་སྐུ་བཤད་རྗེས་ང་ཚོས་ཅིག་བཞེངས་བསྡད་ཀྱི་ཡོད་རེད། གུ་རུ་རིན་པོ་ཆེའི་སྐུ་རེད་འདུག་ཨ་ན་མེད་ན་ཚོ་བཞེངས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཐུགས་བཤད་རྗེས་ང་ཚོས་མཆོད་རྟེན་དེ་འདྲ་བཞེངས་བསྡད་ཀྱི་ཡོད་རེད། ཡང་སོ་སོའི་ཁྱིམ་ཚང་ནང་ལ་བཞེངས་མ་ཐུབ་པ་ཡིན་ན་ཡང་ང་ཚོས་ཞལ་འདེབས་ཕུལ་རྗེས་དགོན་པ་ཁག་ལ་འདུག་བྱས་བསྡད་ཀྱི་ཡོད་རེད། ཨ་ནི་གསུང་བཤད་རྗེས་ང་ཚོའི་ཁྱིམ་ཚང་ནང་ལ་བརྒྱད་སྟོང་དང་ཉི་ཁྲི་དང་འབུམ་དང་། ད་ག་ནང་བཞིན་གྱི་མདོ་སྐལ་བཟང་གི་གསུང་འདྲ་དང་དེ་འདྲས་ཀྱི་བྱས་རྗེས་ང་ཚོས་ཉར་བསྡད་ཀྱི་ཡོད་རེད་པ། ད་འདི་གས་གང་ག་བཞེངས་དགོས་ཡ་དམིགས་ཡུལ་ཅིག་ག་རེ་ཆགས་བསྡད་ཀྱི་ཟེར་འདི་འདུག་གོ། སྐུ་གསུང་ཐུགས་རྟེན་བཞེངས་ཤིང་ཞེས་དེ་གས་ལ་མཆོད་པ་ཕུལ་གྱི་ཡོད་རེད། ཨ་ནི་ང་ཚོའི་ཁྱིམ་ཚང་ནང་ལ་ཡང་རྟག་པར་རེ་བཞིན་ཞོགས་པ་ཡང་ལངས་ནོ་སྨད་ནས་ཡིན་གཅིག་ཕུལ་ཡ་རེད། མཆོད་མེ་ཕུལ་ཡ་རེད། སྤོས་ཕུལ་ཡ་རེད། ཨ་ནི་སྐབས་རེ་སྐབས་རེ་མཆོད་བཤམས་ཀྱི་མདུན་ལ་ཡང་ཤིང་ཏོག་གསུང་འདྲ་དང་། ད་ག་ནང་བཞིན་གྱི་ཅིག་ཁ་ལག་དེ་འདྲ་བཟོས་ཡིན་པའི་ཁུ་ཐུག་ལ་ཡ་ཡི་གེ་དཀར་ཡོལ་ནང་ལ་ཡ་ཕུལ་དེ་འདྲ་ཕུལ་རྗེས་ང་ཚོ་འདུག་བྱས་བསྡད་ཀྱི་ཡོད་རེད། འོ་དེ་འདྲ་གི་མཆོད་པ་ཕུལ་ཡ་དེ་གས་བྱས། སྐུ་གསུང་ཐུགས་རྟེན་བཞེངས་ཤིང་མཆོད་པ་ཕུལ་ཞེས། ད་ག་ནང་བཞིན་བླ་མ་དགེ་འདུན་དེ་ལ་བསྙེན་བཀུར་ཞུས་ཞེས། ཨ་ནི་བླ་མ་དགེ་འདུན་དེ་ལ་བསྙེན་བཀུར་ཞུས་ཟེར་དུས་སྐབས་རེ་སྐབས་རེ་ང་ཚོས་བླ་མ་དེ་འདྲས་སོ་སོའི་ཁྱིམ་ཚང་ནང་ལ་གདན་འདྲེན་ཞུས་ཞེས། ཨ་ནི་ཅིག་དེ་ལ་ཡ་ཞལ་ཏོག་ཕུལ་དུས་ཡག་གསུང་འདྲ་དང་། ཞལ་ལག་ཕུལ་ཡག་གསུང་འདྲ་དང་། ཡང་དགེ་འདུན་དེ་འདྲས་ང་ཚོས་འདིར་གདན་འདྲེན་ཞུས་ཞེས་སྐབས་རེ་སྐབས་རེ་གྲོས་ཆོད་བཏང་དུས་ཡག་གསུང་འདྲ། སྐབས་རེ་སྐབས་རེ་ཅིག་འདུག་དགེ་བཤེས་རྒྱབ་དུས་ཡག་གསུང་བྱས་རྗེས་ང་ཚོས་དགེ་འདུན་གྱི་སྡེ་གདན་འདྲེན་ཞུས་རྗེས་ང་ཚོས་བསྙེན་བཀུར་ཞུ་གི་ཡོད་རེད། ཡང་སོ་སོའི་ཁྱིམ་ཚང་ནང་ལ་མར་གདན་འདྲེན་མ་ཞུས་ནས་སྐབས་རེ་སྐབས་རེ་ང་ཚོ་དགོན་པ་ཡར་བཅར་རྗེས། ཡང་ཡི་གེ་གཅིག་གི་གསོལ་ཚོགས་ཚོགས་རོགས་བྱེད་བྱས་རྗེས་ཞལ་འདེབས་ཕུལ་རྗེས། འདི་གསོལ་ཇ་རེད། ཞལ་ལག་རེད། སྐུ་འགྱེད་རེད། འདི་འདྲ་བྱས་རྗེས་ང་ཚོ་འདུག་བྱས་བསྡད་ཀྱི་ཡོད་རེད་པ། དེ་གཅིག་བྱས། བླ་མ་དགེ་འདུན་འདི་ལ་བསྙེན་བཀུར་ཞུས་བྱས། ཆོ་ག་བཟླས་བརྗོད་མདོ་སྡེ་ཀློག་པ་དང་བྱས། ད་ང་ཚོ་སྐབས་རེ་སྐབས་རེ་ང་ཚོས་ཆོ་ག་བཏང་བསྡད་ཀྱི་ཡོད་རེད། ཆོ་ག་ཟེར་ལབ་ཡོང་དུས་ད་ཆ་ན་རོ་ཆོ་ག་ཟེར་ཟེར་བ། ང་ཚོའི་བོད་པའི་སྐད་ཡིག་གི་ཐོག་ནས་ཆོ་ག་ཟེར་ལབ་ཡོང་དུས་ད་ཇི་རིགས་པ་འདི་ལ་ཡང་ཆོ་ག་ཟེར། འོ་ཟེར་གྱི་ད་ང་ཚོས་ཇི་རིགས་པ་འདི་ནས་བྱས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་སྐབས་རེ་སྐབས་རེ་སྒྲོལ་ཆོག་བཏང་གི་ཡོད་རེད། སྐབས་རེ་སྐབས་རེ་དགེ་བཤེས་རྒྱབ་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་བཤེས་གཉེན་བསྟེན་ཚོགས་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་སྐབས་རེ་ང་ཚོས་བཟླས་བརྗོད་ཟེར་དུས་སྐབས་རེ་སྐབས་རེ་ང་ཚོས་ཁ་འདོན་བྱེད་ག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཁག་གཅིག་ལ་ཡང་སྒྲོལ་མ་ཁ་འདོན་བྱེད་ཡ་ཡོད་ཀྱི་རེད། ཁག་གཅིག་ལ་ཡང་དོ་སྐྱབས་ཐུགས་རྗེའི་གསོལ་འདེབས་དང་། ཁག་གཅིག་ལ་ཡང་སྐྱབས་འགྲོའི་གསོལ་འདེབས་དང་། ཁག་གཅིག་ལ་ཡང་དགའ་ལྡན་ལྷ་བརྒྱའི་གསོལ་འདེབས། ཨ་ནི་ཁག་གཅིག་ལ་ཡང་འདི་ལྟུང་བཤགས་སྐྱོར་ཡ་འདུག་ག་ལྟུང་བཤགས་ཁ་འདོན་བྱེད་ཡ་འདུག་ག་འོ་འདུག་བྱས་རྗེས་ད་ང་ཚོས་བཟླས་བརྗོད་ཟེར་དུས་དུ་ཁ་འདོན་བྱེད་ཡ་དེ་གི་གཅིག་བྱས། ཨ་ནི་སྐབས་རེ་སྐབས་རེ་ང་ཚོས་མདོ་དོན་ཀློག་གི་ཡོད་རེད། ད་ལྟ་འདིའི་ཚུལ་ག་འདྲ་ཡིན་ན་མ་གཏོགས་གཅིག་གིས་ལྷ་ས་ལ་ཡང་ཡག་པོ་ཞེ་པོ་ཡོད་ད། དེ་ཤག་ང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡོང་དུས་དོ། ད་དེ་རིང་གསུམ་པའི་གནངས་ཉིན་ཡིན་པ་བྱས། སང་ཉིན་ནས་ཕར་ས་ག་ཟླ་ཚེས་པ་1་ཟིན་རྗེས་ས་ག་ཟླ་ཟིན་འགྲོ་ཉིན་འདྲ་ཡིན་ན། ནང་པ་ཕ་དེ་འདྲ་དང་ཨ་མ་དེ་འདྲ་དམིགས་བསལ་ལས་ཀ་ཞེ་པོ་དེ་འདྲ་བྱ་ལ་ཚ་བོ་དེ་འདྲ་དང་ཕྱི་ལོགས་ལས་ཀ་འགྲོ་མི་དགོས་ཡ་འདྲ་རེད་འདུག་ན། གསུམ་པའི་གནངས་ཉིན་ནས་ཡར་འཛུལ་རྗེས། ཨ་ནི་རྗེ་རིན་པོ་ཆེ་ངར་གཅིག་ལམ་རིམ་ཆེན་མོའི་གསོལ་འདེབས་དང་། སྔགས་རིམ་ཆེན་མོའི་གསོལ་འདེབས་དང་། སྐབས་རེ་སྐབས་རེ་བརྒྱད་སྟོང་འདྲ་དང་། སྐབས་རེ་སྐབས་རེ་མདོ་བསྐལ་བཟང་གསོལ་འདེབས་དང་། འདི་ཀློག་བྱས་འཛུལ་བསྡད་ཀྱི་འདུག་ག་འོ་ད་དེ་འདྲའི་གི་མདོ་སྡེ་ཀློག་པ་ཟེར་དུས་འོ་དེ་འདིར་ད། ང་ཚོ་འདི་ལུགས་སྲོལ་དེ་འདི་འདྲ་རེད་བ། ང་ཚོས་སྐུ་ཞབས་གདན་འདྲེན་ཞུས། ཆོས་ལ་གདན་འདྲེན་ཞུས་རྗེས། ཨ་ནི་གཅིག་བརྒྱད་སྟོང་གསུང་འདོན་གྱི་གསོལ་འདེབས་དེ་འདྲ་ཀློག་གི་བསྡད་ན། ཨ་ནི་དེ་ལ་ཕན་ཡོན་ཡོད་པའི་བཟོ་ཞིག་མ་གཏོགས་གཅིག་གིས། སོ་སོ་སྒེར་གྱི་ཕ་གིའི་དཔེ་ཆ་ལ་འཐམ་བྱས་བརྒྱད་སྟོང་གསུང་འདོན་གྱི་གསོལ་འདེབས་དེ་འདྲ་ཀློག་གི་བསྡད་ན། ཕན་ཡོན་མེད་པའི་བཟོ་ཞིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་པ། དངོས་གནས་བྱས་ན་སོ་སོས་ཀློག་ན་ཕན་ཡོན་ཆགས་ཡོད་རེད། སོ་སོ་ཡི་གེ་ཤེས་ཀྱི་ཡོད་ན་དུས་ཚོད་སྤར་བ་ཡོད་ན་ཉི་མ་གཅིག་ལ་དེ་ཆ་ཚང་ཚར་གྱི་མ་རེད་དེ། ཉི་མ་རེ་ཤོག་གུ་གསུམ་ཙམ་ལྔ་ཙམ་བདུན་ཙམ་འདྲ་བྱུང་ན། དེ་གས་མར་ཀློག་བྱས་དེའི་རྗེས་རྒྱུགས་ད། ཉི་མ་གང་ང་ཚོ་སྐུ་རིམ་བསྒྲིགས་བྱས་ཡི་གེ་འཛོལ་ཐུབ་ཀྱི་མ་རེད་དེ། ཆུ་ཚོད་1་ཙམ་ཆུ་ཚོད་2་ཙམ་དེ་གས་ཡར་འཛུལ། ཡང་ཆུ་ཚོད་1་ཙམ་མར་ལྷོད་ལྷོད་བྱས་བསྡད། ཡང་ཆུ་ཚོད་1་ཙམ་ཞིག་ཡར་འཛུལ་རྗེས། འདུག་བྱས་ཀློག་ཀྱང་ང་ཚོ་འགྲིག་བསྡད་ཀྱི་ཡོད་རེད་པ། འོ་དེ་མདོ་སྡེ་ཀློག་པ་ཟེར་དུས་འོ་དེ་འདིར་ད། ད་འདི་ནང་ལ་ཡང་། མདོ་སྡེ་ཀློག་པ་ཟེར་ལབ་སོང་ང་། མདོ་སྡེ་ཀློག་པ་ཟེར་ལབ་ཡོང་དུས་དོ། གཅིག་དངོས་གནས་དཔེ་སངས་རྒྱས་ཀྱི་ཡིན་ནས་མ་དཔེ་ཆ་ནང་ནས་མར་སླེབས་དེ་འདྲ་གི་དེ་འདྲ་གི་གཅིག་ཁུངས་མ་དེ་འདྲ་ཁུངས་ཐུབ་དེ་འདྲ། གཅིག་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་བཤད་ཡ་ཆོད་པ། ང་ར་དེ་ཁྱི་ཡིན་ཏེ་རྡོག་ཐག་སྲིན་ཡིན་ཟེར་ནས་བྱས་ནས་ང་ད་ཁོའི་དཔེ་ཆ་ལྟ་མྱོང་ཡོད་མ་རེད། གྲྭ་ས་འགྲིམ་མྱོང་ཡོད་མ་རེད། གལ་ཤེས་ཀྱི་ཡོད་མ་རེད་དེ། ཐམ་དེ་ཡག་གི་དཔེ་ཆ་དེ་ཟེར་དུས་དངོས་གནས་དཔེ། བླ་མ་རྩ་ཆེན་པོ་གཅིག་དང་། བླ་མ་རྫུན་མ་མིན་པ། བླ་མ་ངོ་མ་ངོ་ཐག་གཅིག་གིས་གསུངས་ཞུས་ཡོད་གི་དཔེ་ཆ་ཆེན་པོ་དེ་ཐམ་ཐུབ་ཅིག་བཀུག་ཡོད་རེད། ཨ་ནི་སོ་སོ་གཅིག་སློབ་གཉེར་རྒྱག་མྱོང་མེད་པ། ཆོས་ཀྱི་ཆུ་ཚད་མེད་པ། འགྲོ་སྟངས་མེད་པ། ཉམས་མྱོང་མེད་དུ་གཅིག་གང་ལས། ཐམ་ཡག་གི་དཔེ་ཆ་དེ་བླ་མ་རྫུན་མ་གྲྭ་པ་རྫུན་མ་གཅིག་གིས། ཨ་ལ་པ་ལ་གཅིག་གིས་བྲིས་ཤོག་གི་དཔེ་ཆ་གཅིག་གང་ལ་ཐམ་རྒྱུ་ཁྱད་ཤེས། ཨ་ནི་ང་ཚོ་ཁྱད་མཚར་ཞེ་པོ་ཆགས་སོང་ང་། ལོ་ལྔ་ལོ་ལྔ་ཐམ་དེར་འཇོག་སོ་ཆགས་སོང་པ། དེ་སོང་ད་འདི་གུ་ན་རིན་པོ་ཆེ་གིས། མདོ་སྡེ་ཀློག་པ་ཟེར་ཞིག་སྐད་ཆ་དེ་འདྲ་བཤད་གི་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་གསུང་དེ་ད། ད་དཔེར་ན་ད་ལྟ་ང་ཚོ་འདིའི་བལྟས་དུས་ཡ་འདི་ག་རེ་ཟེར་དུས་གུ་ན་ཐམས་ཅད་མཁྱེན་པ་ཟེར་དུས། གཙང་གི་མི་མཁྱེན་པ་རྩ་ཆེན་པོ་དེས་གསུངས་ཞུས་ཡོད་གི་དཔེ་ཆ་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་མར་ཀློག་གི་ཡིན་ཞེས་ནས་འོ་ད་དེར་ད། མདོ་སྡེ་ཀློག་པ་དང་བྱས། ད་ག་ནང་བཞིན་ང་ཚོས་ཕྱག་འཚལ་གྱི་ཡོད་རེད། ད་ཕྱག་དེ་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ཡིན་གཅིག་མིན་གཅིག་གི། དགོན་པར་གཅིག་ལ་མཆོད་མཇལ་འགྲོ་ས་གཅིག་སླེབས་སོང་ན་ནི་གཞི་ནས་ཕྱག་འཚལ་བསྡད་པ་མ་གཏོགས་གཅིག་གི། མཆོད་མཇལ་འགྲོ་ས་དང་དེ་འདྲ་ག་གེ་མེད་ན། ཕྱག་འཚལ་མི་དགོས་པའི་བཟོ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཕྱག་དེ་ང་ཚོ་སོ་སོའི་ཁྱིམ་ཚང་ནང་བཙལ་ཞིག་ད་ད་གི་འགྲིག་གི་ཡོད་རེད། དཔེར་ན་དགོང་དག་མ་ཉལ་ཁ་ལ་མ་ཁ་ཐུག་ལ་ཡིན་ཡང་། ཉུང་ཤོས་ལ་21་ཞིག་མར་བཙལ་ད། བདུན་ཙམ་ལྔ་ཙམ་ཉུང་ཤོས་ཉུང་ཤོས་ལ་30་བཙལ་ད་ཡ། མར་ཉལ་ཁ་ལ་མ་ལ་ཡང་། ཕ་གི་མཆོད་གཤོམ་གྱི་མདུན་དེར་འགྲོ་ཐུབ་ན་ཡག་ཤོས་ནང་གི་ཡག་ཤོས་དེ་བྱས། གལ་སྲིད་མཆོད་གཤོམ་གྱི་མདུན་དེར་འགྲོ་ཐུབ་ཀྱི་མི་འདུག་ནས། སོ་སོ་ཉལ་སྡོད་ས་དེ་ཉལ་ས་དེ། དེ་འདྲ་ཡོད་ས་དེའི་ཁ་ཐུག་དེ་ནས་མར། རྐུབ་བཀྱག་བཙལ་ཤེས་ན་ཡག་པོ་ཞེ་པོ་ཅིག་རེད། རྐུབ་བཀྱག་རང་བྱས་བྱས་མར་བཙལ་ད། ཕན་ཆེན་པོ་ཞེ་པོ་ཅིག་རེད་ཕྱག་འཚལ་ད། ཡག་ཤོས་བྱུང་ན་ནི་ཉི་མ་རེ་རེ་21་རྩ་གཅིག་བཙལ་ཐུབ་པ་བྱས་ན་ཡག་ཤོས་ནང་གི་ཡག་ཤོས་ད་དེ་རེད། དེ་རིང་21་བཙལ། སང་ཉིན་21་བཙལ། གནངས་21་བཙལ། འདུག་བྱས་པ་ཡིན་ན། དམིགས་བསལ་དཔེ་དུས་ཚོད་ཟིན་བྱས་ཆེད་དུ་གཉེར་ནས་ང་ཚོ་འབུམ་ཕྱག་ཕུལ་གྱི་ཡིན་ཞེས་འདི་འདྲ་མང་པོ་བྱས། ཉི་མ་རེ་རེ་21་རྩ་གཅིག་རྩ་གཅིག་རྩ་གཅིག་བཙལ་བྱས་འདུག་འགྲོ་མཁན་ཡིན་ན། ཨ་ནི་གང་ཚང་ཕྱིན་ནས་ལོ་གཅིག་ལེན་ཡོང་དུས་དང་ང་ཚོ་ག་ཚད་རག་ས་རེད། ལོ་གཉིས་ལེན་ཡོང་དུས་དང་ག་ཚད་རག་ས་རེད། ཨ་ནི་གཞུག་གུ་མི་ཚེ་ནང་ལ་དཀའ་ལས་རྒྱབ་ཡོང་མ་ནི་ག་ཚད་ཅིག་རག་ས་རེད། དེ་ང་ཚོ་ཕྱག་དེ་གཅིག་ང་ཚོ་བསམ་བློ་བཏང་དགོས་དང་ང་ཚོ་བོད་པ་རེད་བ། ངས་ཁ་སང་ཁ་ཉིན་ཉི་མ་དང་པོ་གཉིས་ཀ་ཞུས་མ་ང་ཚོ་མར་ཉལ་སྡོད་དུས་དཔེ། བུ་ཆུང་ཉལ་ཉལ་བྱས་མ་ཎི་མེད་པ་བྱས་ཕྱག་མེད་པ་བྱས་ཁ་ཁ་མེད་པ་བྱས་བྱས་དཔེ། མར་རྡོ་ཤོབ་བྱས་ལམ་སང་མར་ཉལ་བསྡད། ཡར་ལངས་ཡོང་དུས་དུའང་མ་ཎི་དམིགས་བརྩེ་མ་དང་དེ་འདྲས་དང་ཕྱག་དང་ཁ་ཁའི་སྐད་ཆ་མེད་པ་བྱས། བུ་ཆུང་ལངས་ལངས་བྱས་ཡར་ལངས་ཀྱི་བལྟས་པ་ཡིན་ན། དེ་ང་ཚོ་བོད་པའི་མི་སྐད་དང་ཐུག་ས་མ་རེད་ད། ད་ང་ཚོ་ཕྱག་འཚལ་ཡ་དེ་གཅིག་བྱས། ད་ག་ནང་བཞིན་ང་ཚོ་སྐོར་ར་འགྲོ་ཡ། ད་འདི་སྐོར་ར་འགྲོ་ཡ་དེ་ད་ལྟ་ང་ཚོ་འདི་བལྟས་བསྡད་པའི་ཁ་ཐུག་ལུགས་སྲོལ་ཞེ་པོ་ཅིག་ཡོད་བསམ་བསམ་འདུག་ག་ང་ཚོ་ཁ་སང་འདིའི་ཉི་མ་དང་པོ་གཉིས་པ་ཚུར་སླེབས་ཡིན་པའི་ཁ་ཐུག་སླེབས་དུས་དང་ཞོགས་པའི་འདུག་ཡ་བལྟས་འདི་ཚོ། དགོན་པ་ལ་འདུག་སྐོར་ར་འགྲོ་མཁན་གྱི་སུ་དང་དེ་འདྲས་ཅང་མཐོང་མ་བྱུང་ང་། དེ་འདྲས་རང་བྱེད་རྒྱུ་ཡོད་མ་རེད། ཞོགས་པ་ཡང་སྔ་ཙམ་ལངས་ཨ་ནི་འདུག་སྐོར་ར་བལྟས་བལྟས་ཚོ་གཟུགས་པོ་ལ་ཕན་གྱི་རེད། ཨ་ལས་ང་ཚོ་ག་ཚོད་ཆོས་དང་སྐྱེ་བ་ཕྱི་མའི་བསམ་བློ་མ་བཏང་ནས་ཚེ་འདིའི་གཟུགས་པོ་ལ་བསམ་བློ་གཏོང་དང་། བདེ་ཐང་ལ་བསམ་བློ་གཏོང་དང་། ཨ་ནི་དགོང་དག་མ་ཉལ་ཁ་ལ་མོ་ལ་སྒེའུ་ཁུང་དེ་གས་བརྒྱབ། ལྕེ་རེ་དེ་གས་བརྒྱབ། སྣ་ཁུང་ཡག་བཟོས། གོས་ལོག་དེ་མར་མཐུག་སི་སི་ཡང་མར་གོན་ཉལ་ཆས་དེ་གང་ག་ཞོགས་པ་ཡང་མིག་གཡས་ཡར་ཁ་ཕྱེ་ཁ་པོ་རུ་ཆགས་བྱས་ཨ་ནི་ཡང་ཁ་ཕྱེ་བ། ནང་སྐོར་ཆ་ཚང་ལོ་གང་ག་དོ་གུ་རྒྱང་སྡོད་རེད་པ། དེ་འདྲ་ཞིག་ཡོད་མ་རེད། ཡང་སྔ་ཙམ་རེ་བྱས་ཞོགས་པ་ཕར་གཅིག་ཕར། ཉལ་ཆས་དེ་ཕར་ཀྲབ་ཙམ་རེ་བྱས་ཕར་མ་འཁྱག་ཙམ་ཞིག་ཕར་གོན། གཙང་སི་ཙམ་ཞིག་ཕར་གོན། ཞོགས་པ་ཡང་སྔ་ཙམ་ལངས་ཨ་ནི་དོ་བ་མི་གཅིག་ཡིན་ཞབས་ཕུལ་དགོས་པ་དང་དེ་འདྲ་དང་ཁྱིམ་ཚང་ནང་ལས་ཀ་བྱེད་དགོས་འདི་བྱས་ཨ་ནི་ང་ཚོ་དོ་དགོན་པ་ལ་སྐོར་རའི་སུ་དང་འདྲ་བྱས། ཞོགས་པ་རེ་ཐེངས་མ་རེ་རེ་རྒྱུག་དང་ཁོ་དེ་གོམས་གཤིས་ཆགས་བསྡད་ཀྱི་རེད་པ། ང་ཚོ་ལྷ་ས་ལ་ག་ཚོད་མི་འདུག་ཆུ་ཚོད་5་པ་ཙམ་ནས་ལངས་རྗེས་སྐོར་ར་འགྲོ་མཁན་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཁ་ཤས་ད་ལྟ་ཞོགས་པ་སྐོར་ར་གསུམ་རྒྱབ་ཟིན་བསྡད་པ་རེད། ད་འདིའི་ཡང་དཀྱིལ་ལ་ཁ་ཐུག་དེ་དུས་འགྲོ་ས་ཅང་ཡོད་མ་རེད། གྲོང་ཚོ་གྲོང་གོག་སུ་ཅི། དེ་རིང་ཁ་སང་ཞོགས་པ་5་ཙམ་ལངས་བཞག་ན་འཁྱག་གི་ནི་མ་རེད། ད་དགུན་ཁ་ཡིན་ནི་ན་ཨ་ལེ་འཁྱག་གི་ས་བྱས། ད་ལྟ་5་ཙམ་ལངས་བཞག་ན་སྐྱིད་པོ་ཅིག་ཡོད་རེད། ད་དུང་ཡར་འཛེག་འཛེག་ས་ལ་མི་མི་འདུག་ན་བ་ག་ཡ་ཏིག་ཏིག་འཐེན། ཡར་འཛེག་འཛེག་ས་ལ་ག་ལེ་ག་ལེ་ཕྱིན་རྗེས་གཟུགས་པོའི་སྦྱོང་བརྡར་དང་སྦྲགས་ནས་ཕ་ཅིག་སྐོར་ར་ཅིག་བྱས་ཞུ་ཡིན་དེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཡོད་ད། འོ་དེར་ང་ཚོ་དེའི་བསམ་གཏོང་ཨ། ཆོས་བྱེད་ཡག་འདི་ཕ་གིའི་ཕར་ལྷ་སའི་ཕྱིར་སླེབས་སོང་ན་ཆོས་བྱེད་ཡག་ད། དོ་བ་ཚུར་སླེབས་སོང་ན་ཆོས་བྱེད་མ་ཆོག་པའི་བཟོ་འདྲ་མ་རེད་ད། ཨ་ནི་ཆོས་དེ་ལྷ་ས་གི་མཇིང་པའི་སྒང་ལ་བབས་བསྡད་ལེ་བཟོ་འདྲ་མ་རེད་ད། ཆོས་དེ་ང་ཚོ་གང་གའི་མཇིང་པའི་སྒང་ལ་བབས་བསྡད་ཀྱི་རེད། གང་གས་བྱེད་དགོས་རེད། དེ་སོང་ཞོགས་པ་ཡང་5་ཙམ་ལ་ཕྱག་དེ་འདྲ་བཙལ། ཨ་ནི་ད་དོ་དགོང་ནས་ཕར་བསམ་གཏོང་ཨ། དགོང་དག་མ་ཉལ་ཁ་ལ་མོ་ལས་ཕྱག་ཏིག་ཏིག་བཙལ་དུས་ཨ་ནི་ང་ཚོ་ཡག་པོ་ཅིག་ཡོད་རེད། བྱུང་ནས་ནི་ཨ་ནི་ད་ལྟ་ལོ་ཆུང་ཆུང་རེད། ད་ལྟ་ང་ཚོ་ཕྱག་བཙལ་བ་ནི་ལས་གང་སྐད་ཅིག་ཕྱིན་མ། དཔེར་ན་ཕྱག་21་དེ་ཕར་བཞག་ནས་ཕྱག་100་ཐམ་པ་བཙལ་མཁན་ནི་ད་ལྟ་གནད་འགག་ག་གེ་ཅིག་ཡོད་མ་རེད། ཨ་ནི་ཡང་70་80་ཁ་ཐུག་ཏུ་སླེབས་ཡིན་པའི་ཁ་ཐུག་ལ་ཨ་ནི་ཕྱག་100་ཐམ་པ་ཕར་བཞག་ནས་ཕྱག་གཅིག་བཙལ་ས་ཁ་ཐུག་ལ་ཨ་ནི་དཀའ་ལས་ཞེ་པོ་ཅིག་ལོ་རྒྱག་གི་རེད། བྲང་ཁོག་ཚ་གི་རེད། དཀའ་ལས་ཞེ་པོ་ད་གཟུགས་པོ་ཁུར་ཡོང་མ་རེད། ཀོ་ད་གང་ལས་ཚར་རེད། ད་ད་ལྟ་ང་ཚོ་དེ་འདྲའི་ག་གེ་མེད་པ། ཕྱག་དང་སྐོར་ར་བྱས། ཨ་ནི་ང་ཚོ་སྲོག་བླུ་བཏང་ཤིག་འོ་ད་དེ་ཕྱིར་སྲོག་བླུ་བཏང་ཤིག་ད་སྲོག་བླུ་གཏོང་སྟངས་འདི་ང་ཚོ་རྣམ་དཔྱོད་དང་ལྡན་པའི་སྲོག་བླུ་ཞིག་བཏང་དགོས་འདུག་ག་ད་སྲོག་བླུ་གཏོང་སྟངས་ནང་ནས་ཡག་ཤོས་ནང་གི་ཡག་ཤོས་འདི། ང་རའི་ངོས་ནས་སེམས་ཅན་ག་འདྲས་ཅིག་ཡིན་པ་ཡིན་ན་ལས། དེ་སུ་གཅིག་གི་སྲོག་ལ་གནོད་པའི་ལས་ཀ་ས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བསམ་ཅིག་ཆེ་ས་ནས་མི། ཆུང་ས་ནས་ས་གའི་འབུ་སྲིན་སྲོག་ཆགས་སུ་འདྲ། ད་ངས་སྲོག་ལ་གནོད་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བསམ་འོ་དེ་བསམ་སྟངས་དེ་རེད་ད། ད་དེ་སྲོག་བླུ་ཡོད་དོ་ཅོག་ཡོད་དོ་ཅོག་ད་སྲོག་བླུ་ཡག་ཤོས་ནང་གི་ཡག་ཤོས་དེ་སོ་སོའི་སྲོག་གཅོད་སྤང་ཡག་དེ་རེད། གཞན་ང་ཚོས་མ་ཤི་སའི་ས་ཆ་ལ་སྐྱེལ་དགོས་ཟེར་ན་ལས་མ་ཤི་སའི་ས་ཆ་ལ་སྐྱེལ་ཡོད་མ་རེད། ང་ཚོ་དེ་ནས་མར་རྒྱ་ནག་ལ་འགྲོ་མཁན་ཡིན་ན་ལས་གང་ཚོད་ཅིག་ནས་ཤི་འགྲོ་གི་རེད། ང་ཚོ་ནས་མར་ལྷ་ས་ལ་སྤོས་འགྲོ་མཁན་ཡིན་ན་གང་ཚོད་ཅིག་ནས་ཤི་འགྲོ་གི་རེད། ཕྱི་རྒྱལ་དུ་བ་སྤོས་འགྲོ་མཁན་ཡིན་ན་ལས་གང་ཚོད་ཅིག་ནས་ཤི་འགྲོ་གི་རེད། ལྷ་ཡུལ་ལ་སྐྱེས་ཡིན་ན་ལས་གང་ཚོད་ཅིག་ནས་ཤི་གི་རེད། མ་ཤི་སའི་ས་ཆ་ག་གེ་ཅིག་སྐྱེལ་ས་ཡོད་མ་རེད། ད་སྲོག་བླུ་ཡག་ཤོས་ནང་གི་ཡག་ཤོས་དེ་ང་རང་ཚོ་ངོས་ནས་སྲོག་གཅོད་སྤང་ཡག་དེ་རེད། གང་ཐུབ་ཅི་ཐུབ་ཀྱི་སྲོག་ལ་གནོད་པའི་ལས་ཀ་ཡིན་ན་འོ་ད་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བསམ་གི་དེ་འདྲའི་གི་དམ་བཅའ་བཞག་རྗེས། སེམས་ཀྱི་ནང་ལ་ཡང་ངས་སྲོག་གཅོད་བྱེད་ཀྱི་མེད་བསམ་བསམ་གི་བསམ་སྟངས། ད་ཚེ་ཐར་ཡག་ཤོས་ནང་གི་ཡག་ཤོས་གཅིག་དང་། སོ་སོ་ཚེ་རིང་རུ་འགྲོ་ཡག་གི་སྐུ་རིམ་ཞབས་ཏོག་ཡག་ཤོས་ནང་གི་ཡག་ཤོས་དེ་སྲོག་གཅོད་སྤང་ཡག་དེ་རེད། དེ་རེད་ད། དེ་རེད། འོ་དེ་གཅིག་ཡིན་ད། སྲོག་བླུ་བྱས་ནས་གཅིག་བྱས། ཨ་ནི་ང་ཚོ་དབུལ་པོར་སྦྱིན་གཏོང་བྱེད་ཀྱི་ཡོད་རེད་ད། ད་ང་ཚོ་དབུལ་པོར་སྦྱིན་གཏོང་བྱས་བྱས་ནས་དམིགས་བསལ་ཁེལ་ཡོད་མ་རེད། སྐབས་རེ་སྐབས་རེ་ང་ཚོས་ཅིག་ལྷ་ས་དུ་བ་དང་དེ་འདྲའི་ཟ་ཁང་ནང་དུ་བ་དང་འདྲའི་དེ་ཤེས་པ་ཁ་ཐུག་ལ་ཡ། དུ་བ་མོ་ཙག་ཕིང་ཙག་སློང་དུ་ཉིག་སོ་དང་དེ་འདྲའི་ཐུག་ནས་དེ་འདྲའི་ལ་ཡ་བལྟས་ཏེ་བལྟས་ཡ་དེ་རེད། དེ་མ་གཏོགས་ད་ཡང་ང་ཚོས་དམིགས་བསལ་ཆེད་བྱས་པས། སོ་སོས་ཉོ་ཆ་བརྒྱབ་བྱས་མོ་ཊ་ཁྲིད་བྱས་ཨ་ནི་པས། ཅིག་བལྟས་ག་ཕྱིན་མི་ས་འདྲ་ད་དེ་འདྲའི་ཡང་མི་ང་རང་ཚོའི་གྲོང་གསེབ་པ་རེད། འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདི་ཡོང་གི་མ་རེད་ད། དབུལ་པོར་སྦྱིན་གཏོང་། འོ་ད་དེ་གཅིག་བྱས། ད་ནི་ངས་ཐམས་ཅད་ལོ་གང་ག་དགེ་བ་གང་བྱས་བྱས། ངས་དགེ་བ་ག་འདྲས་བྱས་ཤེ་ན་ལས། དེ་ཐམས་ཅད་ལོ་གང་ག་དེ་ཡི་དོན་དུ་བསྔོ་གསུངས་པ་རེད་ད། དེ་ཡི་དོན་དུ་སུ་ལབ་ཡོང་དུས་ང་ཚོ་སུའི་དོན་དག་ལ་རེད་ཟེར་ན། ཨ་མ་དྲིན་ཆེན་དེའི་དོན་དག་ལ་བསྔོ་གི་ཡིན་གསུངས་པ་རེད་ད། ངའི་ཨ་མ་དྲིན་ཆེན། ཨ་མ་དཔེ་ཅིག་སྙེམ་ཆུང་། ཨ་མ་སེམས་པ་བཟང་པོ་དེའི་དོན་དག་ལ་ད་ངས་བསྔོ་གི་ཡིན་ཞེས་ནས། ད་འདྲས་གསུངས་ཨ། སྐུ་བཞེངས་རྒྱུ་དེ་གས་བྱས། ད་ནང་བཞིན་གྱི་གཟུངས། 8000་དང་། འབུམ་དང་ཉི་ཁྲི་ལ་སོགས་པ་དེ་འདྲས་ཚུར་བླུས་ཤིག་ཡོད་དེ་འདྲས་བྱས། ད་ནང་བཞིན་གྱི་ཐུགས་མཆོད་རྟེན་ལ་སོགས་པ་དེ་འདྲས་བཞེངས་ཤིག་ཡོད། ཡང་ན་མིས་བཞེངས་ས་ལ་ངས་ཞལ་འདེབས་ཕུལ་བ་ལ་སོགས་པ། དེ་འདྲས་ཀྱི་ཐོག་ནས་བསགས་ཤིག་ཡོད་ཀྱི་དགེ་བ་ག་འདྲས་བྱས་པ་ཡིན་ན་ཡང་བྱས། ཨ་ནི་བླ་མ་དགེ་འདུན་གྱི་མདུན་ལ་བསྙེན་བཀུར་ཞུས་ཤིག་ཡོད་ཀྱི་དགེ་བ་བྱས། ཨ་ནི་ང་རང་གིས་གཅིག་གི་ཆོ་ག་བཟླས་བརྗོད་བྱས་ཤིག་ཡོད། ཁ་འདོན་བྱས་ཤིག་ཡོད་དེ་འདྲས་ཀྱི་དགེ་བ། ཨ་ནི་ངས་ཕྱག་འཚལ་ཤིག་ཡོད། སྐོར་ར་བསགས་ཤིག་ཡོད། སྲོག་བླུ་བྱས་ཤིག་ཡོད། དབུལ་པོར་སྦྱིན་གཏོང་བྱས་ཤིག་ཡོད། དེ་འདྲས་ཀྱི་དགེ་བ་ག་འདྲས་ཅིག་དང་ག་འདྲས་བྱས་ན་ལས། དེ་ཐམས་ཅད་ལོ་གང་ག་ངའི་ཨ་མ་དྲིན་ཆེན་དེ། ཨ་ནི་དམྱལ་བ་ལ་མ་སྐྱེ་ཡ། ཡི་དྭགས་ལ་མ་སྐྱེ་ཡ། དུད་འགྲོ་ལ་མ་སྐྱེ་ཡ། སྐྱེ་གནས་བཟང་ས་ཅིག་ལ་ཚུར་སྐྱེ་བ་གཅིག་དང་། ཨ་ནི་ཨ་མ་འདས་ཤིག་ཡོད་ན། ཨ་ནི་ཨ་མའི་ཚེ་མཇུག་འདི་པའི་ཆོས་དང་མཐུན་པ། ཨ་ནི་གཅིག་མི་ཚེ་ཡག་པོ་ཞིག་སྐྱེལ་ཐུབ་ཡ། ཚེ་མཇུག་ཏུ་ཆོས་ལ་སྐྱེལ་ཐུབ་ཡ། འོ་དེ་འདྲས་ཀྱི་ཆེད་དུ་ངས་བསྔོ་གི་ཡིན་ཞེས་བྱས། ད་འདི་བསྔོ་བ་ཟེར་དེ་ག་རེ་ཟེར་ན། ཕར་བཏང་པའི་སྐད་ཆ་རེད་ད། བསྔོ་བ་ཟེར་དུས་དུ་ངའི་དགེ་རྩ་དེ་གའི་གང་ག་དེའི་ཆེད་དུ་ཕར་བཏང་གི་ཡིན་ཞེས་བྱས། ཨ་མ་ལ་ཕན་ཐོགས་ཀྱི་རྒྱུ་ལ་ཕར་བཏང་གི་ཡིན། རྒྱུ་ལ་ཕར་འགྲོ་བ་ཤོག་ཅེས་ལབ་པ་དེ་ལ་ཡ། བསྔོ་བ་ཟེར། སྤྱིར་བཏང་ང་ཚོ་འདི། ནམ་རྒྱུན་དུས་རྒྱུན་དུ་སྨོན་ལམ་དང་བསྔོ་བ་ལ་ཁྱད་པར་ཆེ་རེད། བསྔོ་བ་ལ་ཡང་རྫས་དམིགས་རྟེན་ཡང་ཞིག་དགོས་ཀྱི་ཡོད་རེད། ངས་འདི་བྱས་པ་ལ་བརྟེན་ནས་ཟེར་ཞིག་དགོས་ཀྱི་ཡོད་རེད་ད། སྨོན་ལམ་ལ་ཡང་དེ་འདྲའི་དགོས་པ་མ་རེད། སྨོན་ལམ་ལ་ཡང་། གང་ཧམ་པ་ཆེ་ཆེ་རྒྱབ་བཞག་འགྲིག་གི་རེད། ང་ཅི་ཅི་ཡོང་ཤོག་མ་མ་ཡོང་ཤོག་ཅི་ཅི་ཡོང་ཤོག་ཟེར་ནས། རྫས་དམིགས་རྟེན་ཡང་ཟེར་ངས་འདི་བྱས་པ་ལ་བརྟེན་ནས་ཟེར་ཁི་ཁི་མེད་པའི་དོན་ལས། ཁོ་སྨོན་ལམ་འགྲུབ་ཀྱི་ཡོད་རེད། ད་བསྔོ་བ་ཟེར་དུས་ཡང་མིན་ན་ངས་ཡིད་ཆེས་ཕུལ་ཤོག་དགེ་བ། ཡང་མིན་ན་ངས་ཕྱག་འཚལ་ཤོག་དགེ་བ། ཡང་མིན་ན་ངས་སྡོམ་པ་སྲུང་ཤོག་དགེ་བ། ཨ་ནི་ད་རེས་འདིར་ང་ཚོ་ཉི་མ་10འི་རིང་ག་གསུང་ཆོས་ཉན་ཤོག་གི་དགེ་བ་ཟེར་བྱས། དགེ་བ་ག་འདྲ་ཞིག་བསགས་ཤེ་ན་ལ་འོ་དེ་ཟེར་དེ་ག་རེད། དེ་ངའི་ཨ་མ་དྲིན་ཆེན་དེ་དོན་དག་ལ་ཕར་བསྔོ་གི་ཡིན་ཞེས་ནས། འོ་ད་དེ་ཟེར་དེ་ག་ཡོད་ད། དགེ་བ་གང་བྱས་དེ་ཡི་དོན་དུ་བསྔོ་བྱས། ད་ང་ཚོ་སྨོན་ལམ་རྒྱག་འདི་འདྲ་ཞིག་མ་གཏོགས་བསྡད་ཡོད་མ་རེད་ད། ཁྱེད་རང་ཚོ་བསྡད་ཡོད་དུས་འཇོག་གི་ཨ་མ་ཁག་ཅིག་གྲོངས་ཚར་ཡོད་ཀྱི་རེད། ཁག་ཅིག་པ་ཕ་གྲོངས་ཚར་ཡོད་ཀྱི་རེད། ད་ང་ཚོའི་བཀའ་དྲིན་གསོ་ནས་གསོ་ཡ་ཟེར་དམིགས་བསལ་གང་ཡང་བསྡད་མེད་པའི་བཟོ་ཆགས་སོང་ཨ། ད་ང་ཚོས་ག་རེ་ཞིག་རེད་ཟེར་ན་ཡོད་དུས་དང་མི་ཚེ་འདི་ལ་ཡང་། སོ་སོ་འདིའི་བསྡད་ཚུལ་པུ་རུ་ལ་ཡང་མ་ནི་དམིགས་བསལ་མ་རེད། དེ་ཚོ་ག་རེ་བྱས་ཤེས་ནས་ལས། འོ་དེ་འདྲའི་གི་སྟོབས་ཀྱིས་བསགས་ཤོག་གི་དགེ་རྩ་འདིས། ཨ་ནི་ངའི་ཨ་མ་དྲིན་ཆེན་འདི་ལ་ཅིག་ཕན་པ་ཤོག་པ་ཕ་དྲིན་ཆེན་འདི་ལ་ཅིག་ཕན་པ་ཤོག་ཟེར། འོ་ད་སྨོན་ལམ་རྒྱག་ད་འདི་དེ་སྨོན་ལམ་རྒྱག་དེ་འདྲའི་ཆགས་བསྡད་ཀྱི་རེད། དེ་ཡི་དྲིན་ལན་ཆོས་ཀྱིས་འཁོར་བར་ཤོག་ཅེས། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་ཀུན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། ཅེས། ཚུལ་ཁྲིམས་རྣམ་དག་མང་ཐོས་ཞིང་ས་བཟང་། སྡིག་དང་མ་འདྲེས་ས་བོན་དངོས་པོ་གཙང་། མིང་དང་གྲགས་འདོད་མིན་པར་ཕན་སེམས་ཀྱིས། ད་ང་ཚོ་དེ་ལྟ། ང་ཚོ་སོ་སོའི་རྒྱུད་ལ་ཡང་ཚུལ་ཁྲིམས་ཞེས་བྱ་ཅིག་བསྟེན་ཡག་ཞིག་དགོས་རེད། ཚུལ་ཁྲིམས་མི་སྲིད་དུས་ག་ཚོད་ཡོད་སོང་སྡོམ་པ་སྡོམ་པ་ཟེར་དེ་རེད། ཚུལ་ཁྲིམས་རྣམ་དག་མང་ཐོས་ཞིང་ས་བཟང་བྱས། ད་ང་ཚོ་ཆོས་དེ་རྣམ་པར་དག་པ་ཅིག་ཡོང་བར་བྱེད་པ་ལ་ཡང་། ང་ཚོ་དེ་རྒྱུ་རྐྱེན་ཁ་ཤས་ཤིག་དེ་གས་ངེས་པར་དུ་སྒྲུབ་དགོས་ཀྱི་ཡོད་རེད་ད། ད་རྒྱུ་རྐྱེན་གཅིག་དེ་ག་རེ་རེད་ཟེར་ན་ད་ང་ཚོས་ཚུལ་ཁྲིམས་རྣམ་པར་དག་པ་ཞིག་ལེན་དགོས་རེད་ཟེར་གྱི་ཡོད་ད། ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་དགོས་ཀྱི་ཡོད་རེད་ཟེར་ནས་སྐད་ཆ་དེ་རེད་ད། ད་ཚུལ་ཁྲིམས་རྣམ་པར་དག་པ་ཟེར་ན་ཡོད་དུས་ད་ང་ཚོས་ག་རེ་ཟེར་གྱི་རེད་ཟེར་ན། ད་ལྟ་སོ་སོའི་ངོས་ནས་མ་འདང་པའི་ཞན་ཆ་ཅིག་ག་རེ་ག་རེ་འདུག་དཔེར་ན་སྐད་ཆ་ཤོད་སྟངས་ཀྱི་ངོས་ནས་མ་འདང་པ་ཅིག་ག་རེ་ཡོང་བསྡད་ཀྱི་འདུག་ཡང་ན་ཐོས་པ་ཅིག་ག་རེ་སླེབས་བསྡད་ཀྱི་འདུག་མི་གཞན་དག་དང་མ་འདྲ་གི་ང་ལ་ཐོས་པ་མང་པོ་ག་རེ་ཡོང་གི་འདུག་ཡང་ན་མི་གཞན་དག་མང་པོ་ཅིག་ལ་ཚང་བསྡད་ཀྱི་ཅིག་ང་མ་ཚང་པ་ག་རེ་ག་རེ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་གཅིག་ལུས་ཀྱི་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ནས་བྱེད་སྟངས་བྱེད་ལུགས་ཀྱི་ཐོག་ནས་ག་རེ་ཡོང་གི་འདུག་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ངས་ནོར་འཁྲུལ་ཅིག་ག་རེ་ག་རེ་ཡོང་བསྡད་ཀྱི་འདུག་ང་ཐོས་བསྡད་ཀྱི་ག་རེ་ག་རེ་ཡོང་གི་འདུག་ད་སུས་སུ་སུ་མ་བསམ་བློ་བཏང་བྱས། ད་ང་ཚོས་སྤང་བླང་བྱེད་ཡག་གི་འགོ་ཅིག་བཙུགས་དགོས་ཀྱི་ཡོད་རེད་བ། དཔེར་ན་སོ་སོས་མ་བསམ་བློ་བཏང་འདོད་དོ། སོ་སོ་གཞན་དག་གི་ཐོག་ལ་ཤོད་ཡག་དེ་མ་ནི་ག་གལ་ཆེ་མེད་པ་བྱས། ད་ཡིན་ན་ཡང་ནམ་རྒྱུན་དུས་རྒྱུན་དུ་གཅིག་དཔེ་ཆང་འཐུང་རྒྱག་ལ་དགའ་པོ་ཤུགས་ཆེ་ཡོད་དུ་འགྱུར་བྱས་ན། ཨ་ནི་ད་རེས་ཀྱི་ང་ཚོ་གསུང་ཆོས་འདི་བརྒྱུད་བྱས། ཆང་འཐུང་རྒྱག་དེ་ང་ཚོ་ཐག་གཅོད་གཏོང་ཤོག་ད་ད་ག་འགྲིག་འགྲིག་གི། ད་ངས་འདི་སྤང་གི་ཡིན་བསམ་ས། ད་ངས་འདི་མ་བཞག་པ་ཡོང་ཡ་རྩ་བ་ཉིད་ནས་མི་འདུག་བསམ་སོང་ཅི། འོ་ད་འདིར་ད། ད་ང་ཚོས་འདི་ནས་མ་བླ་མས་ཡིན་ནས་མ་བཤད་འདོད་དོ། འདི་ཡིན་གཅིག་མིན་གཅིག་སྤང་དགོས་ཀྱི་ཡོད་རེད་ཟེར་ལབ་རེད་མ་གཏོགས་གཅིག་གིས། ཡིན་གཅིག་མིན་གཅིག་སྤང་དགོས་ཡོད་དང་མ་སྤང་ན་ཁྱེད་རང་། མི་བྱས་ཆོག་གི་མ་རེད་ལྟོ་ཟ་ཆོག་གི་མ་རེད་འདི་ཟེར་གྱི་ཡོད་མ་རེད། བཙན་ཤེད་མ་རེད། ང་ཚོ་རང་མོས་རེད། རྩ་བ་རང་ནས་ཅིག་ང་ཚོ་ཆོས་ཀྱི་འགྲོ་སྟངས་འདི། སེམས་ཀྱི་ནང་ལ་ཡང་བྱེད་འདོད་ཀྱི་འདོད་པ་ཅིག་སྐྱེས་པའི་སྟེང་ནས། ཨ་ནི་ལག་ལེན་སྐྱེལ་ཡ་ཅིག་རེད་མ་གཏོགས་གཅིག་གིས། དགེ་རྒན་གྱིས་ཡིན་ནའི་མ་དགེ་ཕྲུག་ལ་བཙན་ཤེད་བཏང་ཤེས་པའི་དེ་ཆོས་ལ་འགྲོ་གི་ཡོད་མ་རེད། ཁ་སུའི་དེ་དེ་ཅིག་ཡོང་མདོག་ཁ་པོ་ཞིག་རེད་དེ་ཆོས་ལ་རྩ་བ་ཉིད་ནས་འགྲོ་ཞིག་ཆོས་ཟེར་ཡ་དེ་སེམས་ཀྱི་ནང་ལ་ཡང་། བྱེད་འདོད་ཀྱི་འདོད་པ་ཅིག་སྐྱེས་དང་འདོད་ཅིག་ལངས་བྱས། དེ་འདྲས་ཅིག་གི་སྟེང་ནས་ལག་ལེན་འགོ་བཙུགས་ཤིག་ཡོད་ཅིག་དེ་དགོས་བསྡད་ཀྱི་ཡོད་རེད་པ། ད་ང་ཚོས་སོ་སོ་ལ་བསམ་བཏང་ཤོག་ཨ། དཔེར་ན་སོ་སོ་ནམ་རྒྱུན་དུས་རྒྱུན་དུ་གཅིག་གི་ཟ་ཁང་ནང་ལ་ཡང་། འཁྱམ་ཡག་ལ་དགའ་པོ་ཞེ་པོ་ཅིག་ཡོད་པ་བྱས་བྱས། ཞོགས་པ་ཡང་ནང་ལངས་ནས་ཅིག་དགོང་དག་མ་བསམ་མ་རུབ་བར་དུ་དཔེ་ཟ་ཁང་ནང་ལ་འཁྱམ་སྡོད་མཁན་གྱི་བཟོ་འདྲ་དེ་འདྲས་བྱིན་པ་ཡིན་ན། ད་སྐབས་སུ་རིང་ང་ལས་དེ་ཏིག་ཏིག་ཅིག་ཅིག་ཕ། ཉུང་རུ་འགྲོ་ཡག་གི་ཐབས་ཤེས་ཅིག་ག་འདྲ་ཞིག་བཏང་པ་དགའ་འདུག་དེ་ཅིག་ང་ཚོས་བསམ་བློ་གཏོང་དང་། ཨ་ནི་ཡང་ང་ལ་གཞན་དག་གི་གལ་ཞུ་ཡང་ཅང་མེད་དེ་ད་ང་ནམ་རྒྱུན་ཁ་མང་པོ་ཞིག་བྱས་བྱས། ཕ་མ་སྤུན་ཀྱག་གི་བར་མཚམས་ལ་ངས་མ་སྐྱིད་པ་བཟོ་གི། གྲོང་པ་ཡས་མས་ཀྱི་བར་མཚམས་ལ་ངས་མ་སྐྱིད་པ་བཟོ་གི། ལུང་པའི་ནང་གི་མིའི་བར་མཚམས་ལ་ངས་མ་སྐྱིད་པ་བཟོ་གི། ང་རང་ཚོ་ངོ་ཤེས་དེ་གས་ཀྱི་དཀྱིལ་ལ་ཡ། ངས་འདྲ་མ་འདྲ་བཤད་བྱས་དཀྲུག་ཤིང་ཐེབས་འགྲོ་གི། དཀྲུག་ཤིང་རྒྱབ་བསམ་བསམ་གི་བསམ་བློ་དེ་མེད་དེ་སྐད་ཆ་དེ་གཅིག་ཆགས་ཕྱིན་བྱས། སྐད་ཆའི་བཟོ་ལྟ་དེ་གཅིག་མཐོང་ཕྱིན་བྱས་ངས་ཁྱད་མཚར་པོ་ཞེ་པོ་ཆགས་འགྲོ་གི་སོང་། དེ་འདྲའི་གི་ཐོག་ནས་ཡོད་པ་ནི་ཨ་ནི་ད་རེས་གསུང་ཆོས་དེ་བརྒྱུད་བྱས། ངས་ཁ་དེ་ཏོག་ཙམ་ཉུང་བཏང་གི་ཡིན་བསམ་བསམ་གི་བསམ་བློ་དེ་བཏང་དགོས་ཀྱི་རེད། ད་ཡང་ཟས་རགས་པ་ཞེ་པོ་ཅིག་ཁྱིམ་ཚང་ནང་དུའང་ཟ་རྒྱུ་འཐུང་རྒྱུ་འདྲ་ཏོག་ཙམ་ཡོད་མེད་ལ་སོ་སོ་ཟ་མ་ནི་རོགས་པར་སྤྲད་མི་འདུག་སྤུ་གུ་ལ་སྤྲད་མི་འདུག་འོ་དེ་འདྲའི་གི་དཔེ་སེམས་ན་རྐྱང་རྐྱང་སེམས་ན་རྐྱང་རྐྱང་སེམས་ན་རྐྱང་རྐྱང་བྱས་བསྡད་མཁན་ཕྱིན་པ། ཡང་དེའི་ག་འདྲ་ཏོག་ཙམ་བྱས་ཡང་ང་ཚོས་སེར་སྣ་མ་བྱེད་ཟེར་ལབ་ཡོང་འདུག་དོ། ཁྱིམ་ཚང་ནང་ལ་ཡོད་ཚོད་འདུག་གི་གང་ག་དཔེ་གཏོར་མ་བཏང་བྱས་སྡོད། གང་ག་ཕུ་རྒྱབ་བྱས་སྡོད། གང་ག་ཕར་གཏོར་རྒྱག་རྒྱབ་ཟེར་དུས་དུག་ཟེར་གྱི་ཡོད་མ་རེད་ད། གཏོར་རྒྱག་རྒྱབ་ཟེར་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། སེར་སྣ་མ་བྱེད་ཟེར་གྱི་ཡོད་རེད་ད་དེ་རེད། ད་མདོ་དོན་རྡོག་རྡོག་ལ་བྱས་ན་སོ་སོ་སོ་བརྟག་དཔྱད་བཏང་། ངས་ཁ་སང་ལབ་སོང་ང་། ང་ཚོ་སྤུ་ལོ་སུ་ལ་གཉིས་ཡོད་ད། ཕྱི་ལོགས་དེ་ནས་མི་གཞན་དག་ཅིག་གིས་མི་གཞན་དག་ཅིག་དཀྲུགས་སྡོད་མཁན་གྱི་བོགས་ཐོ་གཅིག་བྱས། སྤུ་ལོ་སུ་གཅིག་བྱས། སོ་སོས་སོ་སོ་དཀྲུག་མཁན་གྱི་སྤུ་ལོ་སུ་གཅིག་བྱས་བྱས་གཉིས་ཡོད་རེད། ང་ཚོ་ཆོས་བྱེད་མཁན་གྱི་མི་ཆོས་པ་ཟེར་མཁན་དེ་ག་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་ན། སོ་སོས་སོ་སོ་དཀྲུག་མཁན་གྱི་སྤུ་ལོ་སུ་དེ་དགོས་ཀྱི་ཡོད་རེད་ད། སོ་སོས་སོ་སོ་བརྟག་དཔྱད་བྱས་རྗེས། ཁ་མང་དྲགས་འདུག་གས། ཁོག་པ་ནག་དྲགས་འདུག་གས། སེམས་སྡུག་དྲགས་འདུག་གས། རྣམ་འགྱུར་བསྟན་སྟངས་དེ་གཅིག་ཏག་ཏག་མ་བསྡད་པ་ཅིག་ཆགས་ཀྱི་འདུག་གས། ག་རེ་བྱེད་ཀྱི་འདུག་འོ་དེ་དཀྲུག་ཨ་འདི་ཧ་གོ་ཚར་སོང་། དེ་བསྒྱུར་བཅོས་བཏང་དེ་རེད། ད་འདི་དཀྲུག་བྱས་སོ་སོའི་ཉེས་པ་དེ་སོ་སོས་ཤེས་ཀྱི་འདུག་ན། སོ་སོར་སྐྱོན་ཡོད་པ་དེ་སོ་སོས་ཧ་གོ་གི་འདུག་ན་ཆོས་ཤེས་ཀྱི་ཡོད་རེད། ད་ང་ཚོ་ཆོས་ཤེས་དང་མ་ཤེས་ཀྱི་ཚད་དེ་འོ་དེ་རེད་ད། རང་གི་སྐྱོན་ཆ་རང་གིས་བརྟག་དཔྱད་བྱས་ནས་རང་གི་སྐྱོན་ཆ་རང་གིས་རྩད་འཚོལ་གྱི་འདུག་ན། སོ་སོའི་སྐྱོན་སོ་སོས་ཧ་གོ་གི་འདུག་ན། སོ་སོའི་སྐྱོན་སོ་སོས་ཤེས་ཀྱི་འདུག་ན་ཆོས་ཤེས་ཀྱི་ཡོད་རེད། ཤེས་པ་ནང་བཞིན་བྱས་ནས་སྤང་བླང་ལ་སྐྱེལ་བྱས་ལག་ལེན་སྐྱེལ་བྱས་ངས་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་བསམ། བསམ་བློ་ཅིག་སླེབས་བྱས་ལག་ལེན་ལ་སྐྱེལ་ཐུབ་ཀྱི་འདུག་ན་ཆོས་བྱེད་ཀྱི་ཡོད་རེད། ཆོས་ག་ཚད་མོ་ག་ཚད་བྱས་ཤེས་ནས་སོ་སོའི་སྐྱོན་སོ་སོས་རྩ་བ་ཉིད་ནས་མགོ་ཚོས་ཀྱི་མི་འདུག་ན་ཆོས་ཤེས་ཀྱི་ཡོད་མ་རེད་ད། ད་ག་ནང་བཞིན་སོ་སོའི་སྐྱོན་སོ་སོས་མགོ་ཚོས་པ་ནང་བཞིན་ལག་ལེན་ལ་རྩ་བ་ཉིད་ནས་སྐྱེལ་ཐུབ་ཀྱི་མི་འདུག་ན་ཆོས་བྱེད་ཀྱི་ཡོད་མ་རེད། འོ་དེ་རེད། ད་ཆོས་བྱས་དང་མ་བྱས་ཟེར་ཡ་དེ་འོ་དེ་དེ་རེད། ཆོས་ཡོད་ཟེར་ཡ་དེ་ཁ་སང་ང་ཚོ་ཉི་མ་དང་པོ་གཉིས་ཀ་དེ་ཞུས་ཡིན་པ། ག་བ་འགྲོ་བ་ཅིག་དགོས་རེད་ཟེར་ན་དེ་དང་སྐྱོན་གྱི་གཉེན་པོ་ལ་འཁྱེར་ཐུབ་པ་ཅིག་དགོས་རེད་ཟེར་བ། སོ་སོའི་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་སྐྱོན། ཁ་ལ་ཡོད་དུ་འཇོག་གི་སྐྱོན། སོ་སོའི་བསམ་བློ་ནང་ལ་ཡོད་དུ་འཇོག་གི་སྐྱོན་སྡུག་ཅག་དེ་འདྲ་ཡོད་འདུག་ན། འོ་དེ་གཉེན་པོ་ལ་འཁྱེར་བྱས་དེ་མར་ཁ་གཏད་བཅག་ཐུབ་པ་ཅིག་དང་། དེ་མར་མེད་པ་བཟོ་ཐུབ་པ་ཅིག་དེའི་ཐབས་ཤེས་ལ་ཡང་། དེ་རིང་བླ་མས་ཡིན་ནས་མ་གསུངས་ཤོག་གི་མན་ངག་དེ་གས་ཉན་གདམས་ངག་དེ་གས་ཉན་བྱས། ད་དེ་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་འཁྱེར་ཐུབ་པ་བྱུང་གི་འདུག་ན། ཆོས་ཤེས་ཀྱི་ཡོད་པའི་རྟགས་ཆགས་འགྲོ་གི་རེད། ཆོས་ཆོས་ཟེར་ཏེ་ང་ཚོ་སྐྱོན་བསྒྱུར་བཅོས་བཏང་ཡག་གི་ཆེད་དུ་ཆོས་ཟེར་ལབ་བསྡད་ཀྱི་ཡོད་རེད་པ། དེ་སོང་ཨ་ལས་ཨང་དང་པོ་ལ་ང་ཚོ་ཚུལ་ཁྲིམས་ཤིག་དགོས་རེད་གསུངས་པ་འདྲ། ད་ཚུལ་ཁྲིམས་མི་སུ་དེ་སོ་སོའི་ངོས་ནས་འདི་ཕར་སྤངས་ཤོག་འདི་ཕར་བཅད་ཤོག་འདི་ངས་བྱེད་ཀྱི་མེད་ཟེར་ཞིག་འོ་ད་དེ་འདྲའི་ཅིག་ང་ཚོས་བསམ་བཏང་དགོས་ཀྱི་རེད། འདི་ང་ཚོ་འགག་རྩ་གཅིག་རེད་ད། དེ་ནས་ང་ཚོ་ག་རེ་དགོས་རེད་ཟེར་དུས་མང་དུ་ཐོས་པ་དང་ལྡན་པ་ཞིག་དགོས་རེད་ཟེར། ད་མང་དུ་ཐོས་པ་དང་ལྡན་པ་ཟེར་ལབ་དུས་ད། དཔེ་ཆ་མང་པོ་གོ་མྱོང་ཡོད་རྒྱུ་ཞིག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ང་ཚོ་དགོངས་པ་བཞེས་ཨ། ནམ་རྒྱུན་དུས་རྒྱུན་དུ་ང་ཚོ་གདོང་ལ་ཏྲེ་འདྲ་བལྟས་བལྟས་ཚེ་ཉན་བསྡད་ཀྱི་ཡོད་རེད། དེ་དུས་ཨ་ལས་སེམས་ནང་ལ་ཡང་ཞེ་པོ་ཅིག་ཕན་བསྡད་ཀྱི་འདུག་ཨ། ཨོ་འདི་དེ་འདྲ་ཡིན་པ་འདྲ། འདི་དེ་འདྲ་ཡིན་པ་འདྲ་བསམ་བྱས། ཁོ་ཚིག་རེ་རེ་གོ་ཡིན་པའི་ཁ་ཐུག་ལས་དེ་དང་། ང་ཚོའི་བསམ་བློའི་ནང་ལ་ཡོད་དུ་འཇོག་གི་མི་ཤེས་པའི་མུན་པ་རེ་རེ་སེལ་འགྲོ་གི་འདུག་ཨ། ཁོ་ཁྲིམས་ནང་ལ་མར་བཤད་ཤོད་དེ་གའི་མི་ཤེས་པའི་མུན་པ་སེལ་མཁན་གྱི་སྒྲོན་མེ་སོགས་ཆགས་བསྡད་ཀྱི་རེད། ད་ད་རེས་ང་ཚོ་དེ་ཉི་མ་10འི་རིང་ག་ཉན་རྩིས་པུ་རུ་ལས། ཡང་འདི་བཤད་ཕ་གི་བཤད་འདི་བཤད་ཕ་གི་བཤད་བྱས་འདི་དང་། ཡང་ང་ཚོ་བསམ་བློ་ལ་ཨོ་འདི་དེ་རེད་ཤག་འདི་དེ་རེད་ཤག་འདི་དེ་རེད་ཤག་བསམ་བསམ་དུ། ཕྱོགས་སྟོབས་མགོ་ཚོས་སོང་ང་། དེ་སོང་ང་ཚོས་ཐོས་པ་རྒྱ་ཆེན་པོ་དང་ལྡན་པ་ཞིག་དགོས་རེད་གསུངས་པ་ད། ཐོས་པའི་ནོར་བསགས་ཐུབ་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ང་ཚོ་ནོར་འདི་ལ་གཉིས་ཡོད་ད། ང་ཚོ་ལུང་པའི་ནང་ལ་བསྡད་ཤེས་པའི་ཁ་ཐུག་ལ་ཡང་ནོར་བཤད་ཅེས་གཅིག་ང་ཚོ་ནམ་རྒྱུན་སྐད་བཤད་གཅིག་ཡོད་རེད་པ། ད་ང་ཚོ་ནམ་རྒྱུན་ཁྱིམ་ཚང་ནང་ལ་བསྡད་ཤེས་པའི་ཁ་ཐུག་ལ་ཡང་ནོར་ཟེར་དུས་སུ་ལ་ཟེར་གྱི་ཡོད་རེད་ཟེར་ན། དེའི་ནོར་ཟེར་ཡང་འདི། ང་ཚོ་ཁྱིམ་ཚང་ནང་ལ་ཡོད་དེ་འཇོག་གི་རྒྱུ་ཅ་ལག་དེ་ག་ལ་ཟེར་གྱི་ཡོད་རེད། གཅིག་གི་ཆ་སྒོམ་ཆོས་བཤད་དང་དེའི་ཉལ་ཆས་དང་། སྔོ་ཆས་ཀྱི་སོ་དང་དེ་ཚོ་བྱེད་ཀྱི་དེ་ག་ལ་ཡང་། ནོར་ཟེར་རྒྱུ་ཅ་ལག་ཟེར། དེ་ལ་ནོར་ཟེར་གཅིག་ལབ་ཀྱི་ཡོད་རེད། ཡང་སྐབས་རེ་སྐབས་རེ་ང་ཚོས་ནོར་ཟེར་ལབ་ཡོང་དུས་ད་སྒོ་རའི་ནང་ལ་ཡོད་དེ་འཇོག་གི་ཟོག་སེམས་ཅན་དེ་ག་ལ་ཡང་། ནོར་ཟེར་བྱས་འབྲི་གཡག་དེ་ག་ལ་ཡང་། ནོར་ཟེར་བྱས་ང་ཚོས་གཅིག་ལབ་ཀྱི་ཡོད་རེད་པ། ད་ང་ཚོ་འདི་དཔེ་ཆའི་ནང་ནས་ནོར་ནོར་ཟེར་དུས་ག་བ་ལབ་ཀྱི་ཡོད་རེད་ཟེར་ལབ་ཡོང་དུས་ད། ཐོས་པ་རྒྱ་ཆེན་པོ་ཡོད་དེ་འཇོག་དེ་ལ་ནོར་ཟེར་གྱི་ཡོད་རེད་ད། ཐོས་པའི་ནོར་ཟེར་གྱི་ཡོད་རེད། ད་དཔེ་ཆ་ནང་ནས་བཤད་ཤོག་གི་ནོར་དེ་འདི་རེད། ད་ཐོས་པ་རྒྱ་ཆེན་པོ་ཟེར་དུས་ད་དཔེ་ཆ་མང་པོ་གོ་མྱོང་ཡོད་དེ་འཇོག་མང་པོ་ཐོས་པ་གཅིག་ཡོད་རེད། མང་པོ་དང་ཐོས་པ་གཅིག་ཡོད་རེད། མང་པོ་ལ་ཐོས་པ་གཅིག་ཡོད་རེད། འདུག་བྱས་ནས་ཐོས་པ་རྒྱ་ཆེན་པོ་དེ་ལ་ཁག་གསུམ་ཡོད་རེད། ད་མང་པོ་ཐོས་པ་ཟེར་ན་དུ་ད་དཔེར་ན་དཔེ་ཆ་གཅིག་ཡིན་པ་ཆ་མཚོན་ནས་ལས། ཡང་པོ་རྐྱང་པོ་བྱས་ནས་ཉན་རྒྱུ་རྒྱབ་པ་དེ་རེད། དཔེར་ན་ང་ཚོ་སྤྱོད་འཇུག་སྐོར་གྱི་མཛད་འཕྲིན་ཡིན་པ་ཆ་མཚོན་ནས་ལས་ཡང་པོ་རྐྱང་པོ་བྱས་ནས་ཉན་རྒྱུ་རྒྱབ་དེ་རེད་བ། ད་ཁྱེད་རང་ཚོ། ཁྱེད་རང་ཚོ་ལྷ་ས་དུ་བ་དང་དེ་ནས་འགྲོ་འདོད་པ་ཀི་ཏུ་ལ་ཡ་ཁྲོམ་ནས་ཉོས་ཤོག་དང་། ད་ལྟ་ང་ཚོ་སྤྱོད་འཇུག་ཆ་ཚང་ཁྲིད་ཤོག་ད། ཁྲོམ་ལ་བཅུག་ག་ཡོད་རེད་ད། ད་དེ་ཚོ་མར་ཉན་དགོས་ཡོད་རེད། ང་ཚོས་དེ་ནས་མར་ཁྲིད་ཤོག་དེ་ཉན་དགོས་རེད། ངས་ཁྲིད་ཤོག་དེ་སྤུས་དག་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་དེ་རྩ་བ་ཉིད་ནས་ཟེར་གྱི་མེད་ད། ང་རའི་ངོས་ནས་ཆ་མཚོན་སོང་ན་ཐེབས་ཆག་ཐེབས་ཆག་ཅིག་མ་གཏོགས་ཡོད་མ་རེད། རེད་དེ། ང་ཚོ་ཐེངས་མ་དང་པོ་ཉན་པ་དང་ཐེངས་མ་གཉིས་པ་ཉན་པ་དེ་འགྲིག་གི་མ་རེད། གལ་པོ་ཆེ་ལ་དོན་ཆེན་དམ་པའི་ཆོས་ལ་བརྒྱ་ཚར་ཟེར་འདུག་དཔེ་ཆ་དེ་ཉན་སྐྱོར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 ་སྐྱོར་ད་བཅུད་ཆེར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 ་དུ། དེ་ང་ཚོ་མར་ཁྲིད་དུས་ཉིད་ཀྱི་བླ་མ་དེ་རྩ་ཆེན་པོ་རེད་ཟེར་གྱི་ཡོད་མ་རེད་ད། སྤྱིར་བཏང་ཆོས་ཁོ་རང་རྩ་ཆེ་དེར་ཅིག་ཁུར་ཅིག་ན། དམ་པའི་ཆོས་ཀྱི་རོ་མྱོང་སྟངས་འདི། འབྲལ་མི་ཤེས་པ་ལྟ་བུ་ཞིག་མྱོང་གི་ཡོད་རེད། ཨ་ནི་གཅིག་མཛད་འཕྲིན་དང་པོ་དེ་ཉན་ཡིན་པའི་ཁ་ཐུག་དང་མཛད་འཕྲིན་གཉིས་པ་དེ་ཉན་ཡིན་པའི་ཁ་ཐུག་ལ་ཅིག་ཏུ་བྲོ་བ་འགྲིག་གི་མི་འདུག་སྐབས་རེ་སྐབས་རེ་མཛད་འཕྲིན་ཐེངས་མ་གཉིས་པ་དེ་ཉན་ཡིན་དུས་དཔེར་ན་སྤྱོད་འཇུག་ཡིན་ནའི་ལས། ཐེངས་མ་གཉིས་པ་དེ་ཉན་ཡིན་པའི་ཁ་ཐུག་ལ་ཅིག་ཏུ། ཨོ་འདི་ཁ་སང་མི་འདུག་ག་ནི་བསམ་བསམ་འདྲ་དྲན་གྱི་འདུག་གོ། དེ་རིང་འདི་ཡང་དོན་དག་དེ་འདྲ་ཞིག་གསུངས་ས་སར་ཅི། ཁ་སང་ཡོད་རྒྱུ་ཡོད་རེད་ཡོད་རེད་དེ་ཁྱེད་རའི་ཆུ་ཚད་ཀྱིས་དེ་གའི་ཆ་ཚང་གོ་མ་ཐུབ་པ་རེད། ད་ད་རེས་ཁྱེད་ར་ཐེངས་མ་ཆ་ཚང་མ་གཅིག་ཉན་དེ་ནས་གཅིག་ཉན་འདྲ་བ་ཁ་ཐུག་དེ་ལས་དེ་ཏུ། ཆུ་ཚད་གཉིས་པ་དེ་ཆགས་དེ་དང་ད་རེས་དེ་གོ་ཡ་ཆགས་སོང་བ་རེད། དེ་དག་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བླ་མ་ཁག་གི་གསུང་ཆོས་གནང་དུས་དང་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལས་གསལ་པོ་བྱས་ནས་གསུངས་ཞུས་ཡོད་རེད། ག་རེ་རེད་ཟེར་དུས་དུ། བཤད་ཡ་ཐོས་པ་ཡོད་མ་རེད། གོ་རྒྱུ་ཐོས་པ་ཡོད་རེད། འོ་ད་དེར་ད། ད་འདི་དངོས་གནས་གོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད་སྐད་ཅིག་དེ་སོང་ད་ང་ཚོས་ཐོས་པ་མང་པོ་བཙལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ཀྱང་ད། དེ་རིང་དེ་ང་ཚོ་ག་རེ་ཆགས་འདུག་རེད་ཟེར་ལབ་དུས་དང་མང་པོ་དང་ཐོས་པ་ཟེར་དེ་ཆགས་པ་རེད། མང་པོ་དང་ཐོས་པ་ཟེར་ལབ་དུས་དང་ག་རེ་ཟེར་བླ་མའི་སྐུ་མདུན་ལ་ཡ། སོ་སོ་གཅིག་པོ་མིན་པ་བྱས། ཆོས་གྲོགས་མང་པོ་མཉམ་དུ་ཐོས་དུས་ཀྱང་སོང་དང་མང་པོ་དང་ཐོས་པ་ཟེར་དེ་རེད་ད། དེ་རིང་ང་ཚོ་དེ་མང་པོ་དང་ཐོས་པ་ཆགས་བསྡད་རེད། ང་རང་བྱས་དུ་བ་རོགས་པ་འདྲ་མ་འདྲ་མང་པོ་ཞེ་དྲག་བྱས། དེ་འདྲའི་གི་ཐོག་ནས་མཉམ་དུ་ཐོས་དུས་ཀྱང་ཆགས་བསྡད་ཙང་། མང་པོ་དང་ཐོས་པ་ཟེར་དེ་ཡིན་པ་བྱས། ད་ང་ཚོ་མང་པོ་ཐོས་པ་ཟེར་དེ་མ་རེད། ད་རེས་དེའི་དཔེ་ཆ་དེ་ཚར་གཅིག་མ་གཏོགས་ཐོས་ཡོད་མ་རེད། མང་པོ་ལ་ཐོས་པ་ཟེར་ལབ་དུས་དང་དགེ་རྒན་འདྲ་མ་འདྲ་སྐུ་མདུན་ལ་ཐོས་པ་དེ་རེད། དགེ་རྒན་དེའི་སྐུ་མདུན་ལ་ཐོས། དགེ་རྒན་ཕ་གིའི་སྐུ་མདུན་ལ་ཐོས། ཡ་གིའི་སྐུ་མདུན་ལ་ཐོས། ཁ་ས་ཁ་ལ་ཐོས་དུས་ཡོད་དེ་ལ་ཡ། མང་པོ་ལ་ཐོས་པ་ཟེར། ད་ང་ཚོ་ཐོས་པ་རྒྱ་ཆེན་པོ་ཞིག་དགོས་རེད་ད། ཨ་ལས་ཨང་དང་པོ་ལ་ཡ། སྡོམ་པ་གནས་སྐབས་གང་རུང་གཅིག་སྲུང་དགོས་རེད་ཟེར་ནས་འོ་ད་དེ་བཤད་ཡོང་གི་འདུག་ག་ཚུལ་ཁྲིམས་ཟེར་དེ་བཤད། སྐྱེ་བ་ཕྱི་མ་མི་ལུས་ཐོབ་དགོས་ཀྱི་འདུག་ན་རྒྱུ་རྐྱེན་གཅིག་དེ་རེད་ད། སྡོམ་པ་གནས་སྐབས་གང་རུང་གཅིག་ཁས་ལེན་དགོས་རེད་ཟེར་ནས་དེ་གཅིག་བཤད། དེ་ནས་མང་ཐོས་ཞིང་ས་བཟང་ཟེར་ནས་མང་ཐོས་ཟེར་ན་དོན་དུ། ཐོས་པ་རྒྱ་ཆེན་པོ་བཙལ་བ་ཞིག་དགོས་རེད་ཟེར་ད། དཔེ་ཆ་མང་པོ་གོ་མྱོང་ཡོད་དུ་འཇོག་དཔེ་ཆ་མང་པོ་ཐོས་མྱོང་ཡོད་དུ་འཇོག་དཔེ་ཆ་རྩ་བ་ཉིད་ནས་ཐོས་མྱོང་མེད་དུ་འཇོག་སོགས་ཆགས་སོང་ཨེ་ན་གོ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ་རེད། དེ་ནས་འདི་དང་མ་འདྲེས་པའི་ས་བོན་དངོས་པོ་གཙང་མ། འོ་ད་དེ་ལྟ། ད་ང་ཚོས་མཆོད་པ་ཅིག་ཕུལ་བ་ཆ་བཞག་པ་ཡིན་ན་ལས། གང་མཆོད་པ་ཕུལ་ཡག་གི་དངོས་པོ་ཅིག་ཡོད་རེད་པ། དཔེར་ན་ང་ཚོས་ཆུ་ཅིག་ཕུལ་རེད་པས། ཡིན་གཅིག་ཅིག་ཕུལ་རེད་པས། ཡང་མིན་ན་ང་ཚོས་དུ་བ་ཤིང་ཏོག་གི་སུ་འདྲ་ཡར་ཕུལ་གི་ཡོད་རེད་པས། ཡང་མིན་ན་ང་ཚོས་དུ་བ་ཞལ་ལག་གི་སུ་འདྲ་ཡར་ཕུལ་གི་ཡོད་རེད་པས། ཡང་མིན་ན་ང་ཚོས་དུ་བ་མེ་ཏོག་གི་སུ་འདྲ་བླ་མའི་སྐུ་མདུན་ལ་ཡར་ཕུལ་གི་ཡོད་རེད་པས། དཀོན་མཆོག་སྐུ་མདུན་ལ་ཡར་ཕུལ་གི་ཡོད་རེད། འོ་དེ་འདྲས་ཕུལ་ཡོང་དུས་དུ་བ། ང་ཚོས་མཆོད་པ་ཕུལ་མཆོད་པ་ཕུལ་ཟེར་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་མཆོད་པ་ཕུལ་དུས་ཡང་དངོས་པོ་འདི། སྡིག་པ་དང་མ་འདྲེས་པའི་སྟེང་ནས་བསགས་ཞུ་དངོས་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲའི་དངོས་པོ་འདི་མི་ལ་ཁ་བསླུས་རྒྱབ་ཤི་ཡོད་གསུངས་རེད་ད། མིའི་ལག་པ་ནས་འཕྲོག་ཤི་ཡོད་གསུངས་རེད་ད། མི་ལ་གཅིག་ཕིའི་མགོ་སྐོར་བཏང་ཅིག་དབང་ཡོད་བཤད་ཤི་ཡོད་གསུངས་རེད་ད། ཡང་ན་མིའི་དེ་ནས་བརྐུས་ཤི་ཡོད་གསུངས་ད། དེ་འདྲའི་གསུངས་རེད་ཡིན་པ་ཡིན་ན། དེ་དངོས་པོ་གཙང་མ་ཆགས་ཀྱི་ཡོད་མ་རེད། དངོས་པོ་བཙོག་པ་ཆགས་རེད། ད་དངོས་པོ་དེ་སོ་སོ་རང་གི་དཀའ་ལས་རྒྱབ་ཤི་ཡོད་ཅིག་དོན་གཅིག་སྡིག་པ་དང་མ་འདྲེས་པ། ཅིག་ཁ་བསླུས་རྒྱབ་འཇོག་གསུངས་རེད་དང་རྐུ་མ་རྐུ་འཇོག་གསུངས་ད་དེ་འདྲའི་ག་གེ་མ་འདྲེས་པ། འོ་དེ་འདྲའི་ཅིག་གི་སྟེང་ནས་ཨ་ནི་ཡར་ཕུལ་ཡག་གི་དངོས་པོ་དེ། འོ་ད་དེ་འདྲའི་ཡིན་དུ་འཇོག་གསུངས་རེད་ཆགས་དེ་གྱུར། དངོས་པོ་གཙང་མ་བྱས། ཨ་ནི་ཀུན་སློང་དེ་ག་འདྲས་ཞིག་དགོས་རེད་ཟེར་ན། མིང་དང་གྲགས་འདོད་མིན་པར་བྱས། ད་ངས་དགེ་བ་འདི་ག་ཚོད་བྱས་པ་ཡིན་ན། མི་ཐམས་ཅད་ལོག་གི་དཀྱིལ་ལ་ཡང་། ང་ཆོས་སྣང་དཀར་པོ་ཞེ་པོ་ཅིག་ཡོད་རེད། ང་ཆོས་སེམས་དཀར་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས། སྐད་གྲགས་ཞེ་པོ་ཅིག་བྱས་མོ་ངས། ནང་ཨ་མ་འདི་ཆོས་པ་རེད་ད། ནང་གི་པཱ་ལགས་འདི་ཆོས་པ་རེད་ད་ཟེར་ནས། མིས་ཆོས་པ་ཟེར་མིང་ཆེན་པོ་ཞིག་བཏགས་ཀྱི་རེད་བསམ་བསམ། དེ་འདྲས་ཀྱི་མིང་ལ་རེ་བ་རྒྱབ་ཏུ་འཇོག་སོང་རེད་ད། ཡང་འདི་དེ་འདྲས་ཡོད་ད། འདི་ཕི་འདྲས་ཡོད་ད་བསམ་བསམ་གི་དེ་འདྲས་ཀྱི་སྐད་གྲགས་ལ་ཡ། རེ་བ་རྒྱབ་ཏུ་འཇོག་སོང་རེད། དེ་འདྲས་ཀྱི་ཅིག་དང་འདོད་ཀྱི་ཐོག་ནས་ཀུན་སློང་བཙོག་པ་ཅིག་ཁྱེར་ཅིག་བྱས་ཤོག་སོང་ཟེར་ན། ང་ཚོ་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། ད་འདི་བྱས་ན་ང་ཚོ་དགེ་བ་ཡག་པོ་ཅིག་ལ་འགྲོ་གི་ཡོད་མ་རེད་ད། དགེ་བ་དཔེ་གཙང་བཙོག་འདྲེས་ཏེ་འཇོག་སོང་ཟེར་ལ་ཡ་གཙང་མ་གཙང་རྐྱང་ཡིན་མདོག་ཁ་པོ་ཅིག་རྩ་བ་ཉིད་ནས་ཆགས་འགྲོ་ཆོག་གི་ཡོད་མ་རེད། གཙང་བཙོག་འདྲེས་ཏེ་འཇོག་སོང་ཅིག་ཆགས་འགྲོ་གི་ཡོད། དེ་འདྲའི་གང་ཡང་མ་འདྲེས་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་ང་ཚོ་དེ་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་རེད་པ། དེ་འདྲའི་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་ད་དུང་རྡོག་རྡོག་དེ་ང་ཚོས་དགེ་བ་སྒྲུབ་ཡོང་དུས། ཡོན་ཆབ་ཕུལ་བ་ཡིན་ནའི་འདྲ། ཕྱག་འཚལ་བ་ཡིན་ནའི་འདྲ། སྐོར་ར་ཕྱིན་པ་ཡིན་ནའི་འདྲ། ག་རེ་བྱས་པ་ཡིན་ནའི་ལས་མིའི་དཀྱིལ་ལ་ང་འདི་བྱས་ཞུ་ཕ་གི་བྱས་ཞུ་ཞེས་ནས་ཅིག་ཕུལ་ཏོ་བྱས་རྗེས་ཡང་རྡོག་རྡོག་ཅིག་གི་དུས་ཡག་བྱོས་རེད་པ། དེ་རྩ་བ་ཉིད་ནས་མི་བྱེད་ཟེར་གྱི་ཡོད་རེད་ད། དཔེར་ན་ང་ཚོ་འདི་ནས་ཡང་། ད་ནི་ཡི་གེ་ཙཱ་རི་ལ་ཡང་རྩ་ཆེན་པོ་ཞེ་པོ་བྱས་ཙཱ་རི་དེའི་ཐག་ཉེ་པོ་ཞེ་པོ་ཆགས་བསྡད་རེད་པ། ཨ་ནི་སོ་སོ་ཙཱ་རི་ལ་ཕྱིན་པ་ཡིན་ན་ང་ཙཱ་རི་ལ་ཕྱིན་པ་བྱས་རྗེས་པའི་འཛམ་བུ་གླིང་ལ་ཁྱབ་བསྒྲགས་སུ་བཏང་གི་མ་རེད། སྐད་གྲགས་བྱེད་རྒྱུ་མ། ཁྱེད་རང་ཚོ་ད་ལྟ་ནང་ཨ་མ་ཁ་ཅིག་གིས་སྐད་གྲགས་ཞེ་པོ་ཅིག་བཏང་འདུག་ག་ཧེ་སོ་དོ་བ་མཆོད་མཇལ་ལ་ཕྱིན་པ་ཡིན་ནའི་འདྲ། སོ་སོས་དོ་བ་སྐུ་རུ་ཞིག་བཞེངས་པ་ཡིན་ནའི་འདྲ། དོ་བ་དགོན་པ་ཁག་དོ་བ་སྐུ་འགྱེད་དེ་འདྲས་ཕུལ་ཞལ་འདེབས་འདྲས་ཕུལ་ཅིག་བྱས་ནས་ལ་འདྲ། ཟླ་བ་གཅིག་དེ་ཞིག་བཤད་ཅིག་བསྡད་ཀྱི་འདུག་ག་ཟ་ཁང་ནང་དང་ཚོང་ཁང་ནང་དང་ག་ག་བཤད་ནས། དེ་འདྲས་ད། ལྟོ་ཚོགས་རྒྱག་གི་བསྡད་ནས་སོ་སོས་བསགས་ཤོག་དགེ་བ་དེ་ཆུང་ཆུང་འགྲོ་གི་ཡོད་རེད་ད། ལྟོ་ཚོགས་རྩ་བ་ཉིད་ནས་རྒྱག་རྒྱུ་ཡོད་མ་རེད། ད་དུང་ག་གེ་བྱས་མེད་དོ་འདོད་ཞེས་སྡོད་ཤིག་ད། མི་ཏན་ཏན་ཏིག་ཏིག་ཁ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད། བྱེད་ཡག་དེ་ཁྲིག་ཁྲིག་ཁྲིག་ལ་བྱས་མིའི་དཀྱིལ་ལ་མངོན་གསལ་དོད་པོར་བྱས་མེད་པ་ད། མིའི་དཀྱིལ་ལ་སྐད་གྲགས་སུ་ནི་ག་གེ་མེད་པ་བྱས་བྱས། ཁོ་འཇམ་ཏིང་ངེ་སྡོད་མཁན་ཅིག་ཡོན་ཏན་ཐམས་ཅད་ལོ་དང་དགེ་བ་སྒྲུབ་ཚད་ལོ་གང་གི་བུམ་ནང་གི་མར་མེ་ནང་བཞིན་ནས་སྦས་ཏེ་མཁན་ཅིག་ཡོད་རེད་པ། ང་ཤེས་ཀྱི་མེད་ང་འཇོན་གྱི་མེད་ཟེར་ནས་སྦས་ཏེ་མཁན་ཅིག་ད་ཁ་ཤས་ནི་བལྟས་ཅི་ལས་མེད་ན་ལས་པའི་ཕི་ཏོ་ཕྱིན་ནས་ཡང་གཏོར་ནས་པའི་གང་ག་ཡོད་ཚད་ལོ་གང་ག་འོ་དེ་དེ་གི་ཞུ་གུ་དེ་ཁ་ཁེ་ཁྱེར་ཡ་རེད་གི་མ་རེད། ཨ་ནི་ཡག་པོ་བྱས་བསམ་བློ་བཏང་དུས་ད་ཁོས་དགེ་བ་ལ་རེ་བ་རྒྱག་གི་ཡོད་མ་རེད་ད། མིང་གྲགས་ལ་རེ་བ་རྒྱག་གི་ཡོད་པས་ད། འོ་དེ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་སོང་ཙང་ང་ཚོ་དགེ་བ་བྱེད་པ་ནི་མར་འབད་བྱས། སོ་སོའི་སེམས་ནང་ལ་མར་ཡག་པོ་ཞེ་པོ་ཅིག་གྲུབ་སོང་ད་དགེ་བ་ཡག་པོ་ཞེ་པོ་ཅིག་བྱེད་ཡ་རག་སོང་ས། དེ་འདྲའི་བྱས་སྡོད་བྱ་འགྲིག་གི་ཡོད་རེད། ང་ཚོ་སྡུག་ཅག་ཞེ་པོ་ཅིག་ཡོད་ད། སྡུག་པོ་ཅིག་བྱས་ཤེས་ནས་ནི་དཔེ་བསགས་འདོད་ག་ཞིག་རེད་པ། ད་དུང་མིས་མཛུབ་བཙུགས་བྱས་བྱས་རེད་ཟེར་ནས་ལས་འོ་ད་མནའ་སྐྱེལ་དཀོན་མཆོག་ཚད་བཙུགས་ཀྱི་རེད། པ་ཕ་ཨ་མ་ཚད་བཙུགས་ཟེར་གྱི་རེད། གང་ག་ཚད་བཙུགས་བྱས། ངས་བྱས་མེད་ཟེར་གྱི་བསྡད་ཀྱི་རེད་པ། ད་ཡང་གར་ཅིག་ཏན་ཅི་བྱས་དེ་ནས་ཡིན་ན་ཅིག་གཏོར་ཞུ་དུས་རྒྱུ་ནི་ག་ས་ག་ལ་གཏོར་བྱས་པའི་གང་གའི་པ་ཤེས་པར་ཅིག་ཅིག་བཟོ་གི་བསྡད་བྱས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉམས་ལེན་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཁྱབ་བསྒྲགས་བྱེད་ཡ་མ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་བརྡ་ཁྱབ་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉམས་ལེན་རེད། འོ་དེ་སེམས་ལ་བཞག་འོ་ད་བརྡ་ཁྱབ་བྱེད་ཡ་ཡིན་ན་ཨ་ནི་ཁྱབ་བསྒྲགས་གང་ཆེ་ཆེ་གཏོང་ཞིག་ད། ཨ་ནི་ད་ག་རེད། ང་ཚོ་ཁྱབ་བསྒྲགས་གཏོང་རྒྱུ་ཡོད་མ་རེད། སོ་སོའི་དགེ་བ་སྒྲུབ་ཤེས་དེ་གས་མང་བསྡད་ཤག་ད་འདི་དེ་འདྲས་ཀྱི་ཅིག་གང་འདོད་སྐད་གྲགས། མིང་གྲགས། དེ་འདྲས་དོན་དག་གཉིས་ཀྱི་སྟེང་ནས་དེ་རྒྱུ་ནས་དགེ་བ་ལམ་ལ་མ་འགྲོ་བའི་རྟགས་བསྟན་དེ་གི་དེ་ཡོང་གི་མེད་པའི་རྟགས་བསྟན་གྱི་ཡོད་རེད་ད། དེ་འདྲས་མ་བྱེད་གསུངས་སོང་སྟེ། མིང་དང་གྲགས་འདོད་མེད་པར་ཕན་སེམས་ཀྱི་ཆེད། ད་དགེ་བ་གང་འདྲ་ཅིག་སྒྲུབ་པའི་ནང་ལ་སེམས་ཀྱི་གཏིང་ནས་དཔེ་བློ་གཅིག་སེམས་གཅིག་ཅིག་ད། གཙང་མ་གཙང་རྐྱང་ཅིག་གི་སྟེང་ནས་སྒྲུབ་ཐུབ་པ་ཞིག་འོ་དེ་བྱེད་དགོས་ཀྱི་ཡོད་རེད་ད། ད་འདྲ་ཅིག་བྱས་ན་མིའི་ཧར་ཅིག་གོང་མོ་ངས། དཔེར་ན་ནང་གི་པ་ཕ་དེ་འདྲ་ཁ་ཅིག་དང་ནང་གི་ཨ་མ་དེ་འདྲ་ཁ་ཅིག་ས་ག་ཟླ་ཚེས་པ་1་ནས་བྱས་ས་ག་ཟླ་ཚེས་པ་15་བར་དུ། ནང་ལ་འཛུལ་བྱས་མིག་རྫི་མར་བསགས་པ་ཆ་བཞག་ན། ཨ་ནི་སྐབས་རེ་སྐབས་རེ་ཁྱེད་རང་ཚོ་ཡང་དུས་ཚོད་དུ་ནི་ཁྱེད་རང་ཚོ་འཛུལ་ད་འགྲིག་གི་རེད། ཡིན་གཅིག་མིན་གཅིག་གི་མཚམས་དམ་ཡག་ཟེར་དེ། གྲྭ་པ་ནི་གཅིག་པོ་ལ་ཁྲིད་དེ་འཇོག་གི་ལས་ཀ་ཟེར་མཁན་མ་རེད་ད། དཔེར་ན་སང་ཉིན་ས་ག་ཟླ་ཚེས་པ་1་ཕར་རིམ་འགྲོ་གི་ཡོད་ན་ད་དེ་ནས་ཕར་ལས་ཀ་དམིགས་བསལ་གྱི་ཤུགས་ཆེན་པོ་དེ་འདྲ་གང་མེད་པ་ཡིན་ན། ཨ་ནི་ཚེས་པ་8་ཙམ་བར་དུ་ཡར་འཛུལ་ད་འགྲིག་གི་རེད་པ། ཨ་མ་ཕྱི་ལོགས་མ་དོང་མོ་བྱས་ཁ་བ་དེ་ཕར་ཁ་བརྒྱབ། ཨ་ནི་མིག་རྫི་མ་འདྲ་བསགས་མ་ཎི་འདི་འདྲ་བསགས། དུས་ཚོད་རྗེས་བཟོས། ད་ཡང་པའི་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་ཉལ་ཉལ་བར་དུ། ཉི་མ་དང་པོ་ཉིན་ཀ་ད་རེ་ སྐྱོ་ཚེ་པའི་པུས་མོ་ནང་ནས་ལས་སྡུག་རུས་རྒྱབ་ཅིག་སྐྱོ་ནས། ཉི་མ་གཉིས་པ་ལྟ་བ་སྡོད་སའི་གདན་དུ་མཐོང་དུས་ནས་མགྱོགས་མིན་ལ་ཡ། སང་ཉིན་གནངས་ཉིན་ལྟ་བ་དུ་བ་སྐུ་ཞབས་འདི་གི་མཚམས་ཀྱི་སྐོར་བཤད་སོང་ན་འོ་ཙམ་སང་ཉིན་དེ་རྒྱུས་ཡོད་སོང་ཟེར། ཨ་ལ་ཁོ་སོ་སོའི་དུས་ཚོད་དེ་ཁོ་སོ་སོས་བཟོ་མཁས་པོ་བྱས་རྗེས། ཐང་མ་ཆད་ཅིག་ད། ཡིད་ཐང་མ་ཆད་ཅིག་ཅིག་དེ་འདྲ་ཅིག་གི་སྟེང་ནས། འུ་མ་ཐུག་ཚོད་ཅིག་གི་སྟེང་ནས་མར་བཞག་ཡག་གི་མཚམས་བརྒྱབ་བྱས། ཁྱེད་ཚོ་འཛུལ་ད་འགྲིག་གི་རེད་པ། ཡིན་གཅིག་མིན་གཅིག་གི་མཚམས་བསྡམས་མེད་ན་ཡིན་གཅིག་མིན་གཅིག་སྐུ་ཞབས་དེ་གས་ལ་ཁྲིད་དེ་མགྱོགས་སུ་དང་ཆོས་ལགས་དེ་གས་ལ་ཁྲིད་དེ་མགྱོགས་སུ། དེ་འདྲས་ཀྱི་ལས་ཀ་མིན་པ། ཨ་ནི་ང་ཚོ་དྲུག་པ་ཚེས་བཞི་སོགས་དང་འདྲ་ལ་ཡང་འཛུལ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོ་ལྟོ་གོས་ལ་གྱོང་འཁྱེར་ཟིན་ན་ཕལ་ཆེར་འཁྱེར་ཐུབ་ཀྱི་རེད། ཟླ་བ་གཅིག་བཅས་པའི་ཆུ་ཆུ་རྐྱང་གཅིག་དང་པགས་པགས་རྐྱང་བྱས་རྗེས། ཁ་ལག་སོགས་ན་ནི་འདྲ་མ་འདྲ་ཚལ་སོགས་ན་འདྲ་མ་འདྲ་ག་གེ་མེད་པ་སྡོད་ཟིན་ན་ཕལ་ཆེར་སྡོད་ཐུབ་ཀྱི་རེད། གཏམ་ལ་གྱོང་འཁྱེར་ཟིན་དེ་དོ་དཀའ་ལས་ཁག་པོ་རེད་ད། དགོན་པའི་ནང་ལ་སྐུ་ཞབས་མང་པོ་ལྟོ་ལ་གྱོང་འཁྱེར་ཐུབ་ཀྱི་ཡོད་རེད། གཏམ་ལ་གྱོང་འཁྱེར་ཐུབ་ཀྱི་ཡོད་མ་རེད། གཏམ་བློས་གཏོང་ས་དེ་ཁག་པོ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 ་རེད། ཧ་ལས་པའི་ཁག་པོ། ག་འདྲའི་བསམ་བློ་བཏང་ནས་ལས་ཅིག་སེམས་ཀྱི་ཟུར་ཆ་དེ་ནས་ཅིག་གཏམ་དོན་ལྡན་ཉིད་ཀྱི་དེ་ཅིག་སྐད་གྲགས་ཅིག་སེང་གེ་དེ་ནས། ལོ་མང་པོ་རེད་འདུག་ང་ལ་ཡང་འཛུལ་དུས་ཡིན་གྱི་བླ་མ་དེ་ཚོ་གང་འཚམ་ཅིག་ནས་ཨ་ནི་སྐད་གྲགས་རེ་བ་སྐྱེ་གི་བསྡད་ཀྱི་རེད། ད་ང་འདིར་འཛུལ་ནས་ལོ་ལྔ་དྲུག་ཅིག་ཕྱིན་པ་རེད། མི་ངན་བདག་ལ་ཡོད་དུ་འཇོག་གི་གྲོང་པ་དེ་ཚོ་ཧ་གོ་གི་ཡོད་ན་མེད་ན་ག་འདྲ་ཡིན་ན། ཅི་ག་ཡོད་སོ་སོ་འདིའི་སྦུག་དེ། བླ་མ་ཅིག་བཞུགས་དུས་ཡོད་པའི་མཚམས་པ་ཅིག་ཡོད་བསྡད་པ་ཡོད་པ། ཁྱེད་ཚོ་འདིའི་ཅིག་ནོར་འཚོ་གཉེར་ཅིག་སླེབས་སོ་ཁོས་མང་ལབ་ཤོད་ཡོད་ན་མེད་ན་ག་འདྲ་ཡིན་ན། ཁོ་ལྐུགས་པའི་སུ་སུ་དེ་ཅང་ལབ་ཨེ་ཡོད་སུ་སུ། སྡུག་ཅག་ཞེ་པོ་ཅིག་ད། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་གྲྭ་ས་ལ་བསྡད་བཞིན་པའི་ཁུ་ཐུག་ལ་ཡང་། གཏམ་བློས་གཏོང་ཡ་དེ་ལས་སླ་པོ་རེད་སུ་སུ་དྲན་གྱི་ཡོད། སྡུག་རྒྱུ་ལྟོ་གོས་དེ་སྡུག་པ་སུ་སུ། ཨོ་ཁ་ལག་སུ་ལ་བློས་གཏོང་གི་བྱུང་ད་ཧ་ལམ་གཏོང་ཐུབ་ས་མ་རེད་སུ་སུ་དྲན། གཏམ་ད་ལྟ་ག་རེ་བྱས་ནས་བྱས་ཡོང་ས་མ་རེད་སུ་སུ། ཨ་ནི་ཞུ་གོ། རྒན་ལགས་རིན་པོ་ཆེ་ལ་གཏམ་བློས་གཏོང་ཡ་དེ་དང་ལྟོ་གོས་བློས་གཏོང་ཡ་གཉིས་ག་རེ་ཁག་གི་རེད་ཟེར་ལབ་འདུག་ད། བརྒྱ་ཕྲག་འབུམ་ཕྲག་མང་པོ་གཏམ་བློས་གཏོང་ཡ་དེ་ཁག་གི་རེད་གསུངས་འདུག་ད་འདི་ཆགས་འདུག་བསམ་བློ་བཏང་དུས་ད་ག་རང་རེད་ཤག་ཨ་ནི་ང་ཚོ་ཁྱིམ་པ་མི་ནག་ཡིན་ན་མིང་གྲགས་ལ་རེ་བ་ཞེ་པོ་རྒྱག་དགོས་རེད་པ། ཨ་ཅེ་དང་རྒྱག་རེས་ཤོག་ཨ་ཅེས་སྐད་ཅོར་རྒྱག་གི་འདུག་ན་ཁ་བཙུམ་ཁ་བཙུམ་ཁ་བཙུམ་ཟེར་བྱས་པས། ལམ་སང་རྒྱུག་ཤག་མར་རྒྱབ་བྱས་མི་ཧ་གོ་གི་རེད་ཟེར་ནས། རྒྱག་རེས་ཤོར་ན་ཤོར་ད་མི་ཧ་གོ་ན་ག་རེ་རེད་ད་དེ་ཤོར་ན་ཤོར་ཚར་རེད་པ་ད། རྒྱག་རེས་རྒྱག་ཡ་དགོས་པ་བྱས། ཡང་གྲོང་པ་ཡས་མས་ཀྱིས་ཧ་ཡ་གོ་མ་གོ་བ་བྱས། ཨ་ནི་ང་རྒྱལ་རེ་རེ་ལངས་དུས་ད་སྐད་ཆེར་ཆེར་འགྲོ་དུས་ད་ཨ་ཅེ་ཀྱི་ཤ་རེ་རེ་རྒྱབ་དུས་ད་ཧ་ནི་གོ་འགྲོ་གི་ཡོད་རེད། ཐབས་ཤེས་མེད་མགྱོགས་སོར་ཆེ་ཆགས་ཀྱི་ཡོད་རེད་ཡང་། དེ་ད་ང་ཚོ་གཏམ་དེ་ད་ང་ཚོ་གྲོང་པ་ཡས་མས་གང་ག་ད་དངོས་གནས་རྙོག་དྲ་ཚ་པོ་ཞེ་པོ་ཡོད་ད། ཨ་ནི་སྤུ་གུ་ཡིག་ཚད་དམའ་པོ་ཕྱིན་པ་དང་བཏང་མེད་ན་ལས་ཨ་ནི་ཨ་མས་ཟ་ཁང་ནང་དུ་ད། ཨ་མ་ན་ཚ་འདྲ་པོ་འདྲ་པོ་འདྲ་ཐུག་ཡོད་མེད་ཁུ་ཐུག་ལ་དུས་ད། ང་ཚོའི་ཁོས་ཞེ་པོ་བཏང་ཤག་ས་ཞིག་རེད་པ། སློབ་གྲྭའི་རྒན་ལགས་ཀྱིས་ཁོ་ད་ལྟ་ཞེ་པོ་བཏང་པ་རེད་ཟེར་གི། སློབ་གྲྭ་དེ་གའི་དཀྱིལ་ནས་ཁོ་དྲག་ཤོས་རེད་ཟེར་གི་བཤད་རྗེས། གདོང་ནག་པོ་ཅིག་ལབ་གི་རེད། དོན་ངོ་ཐོག་ཐོག་དེ་གའི་དཀྱིལ་ལ་ཡང་ཉམས་མ་མོ་བོར་ཞིག་འོ་དེ་ཡོང་རོགས་བྱུང་བསམ། དེ་རིང་མ་གཏོགས་གཞན་དག་ཁྱེར་ཡོང་ན་ད་འོ་དེ། གཙོ་གཙོ་ག་པར་ཐུག་འདུག་ཟེར་ན་སྐད་གྲགས་གཏམ་ལ་ཐུག་གི་ཡོད་རེད། བྱས་ཙང་ང་ཚོ་གཏམ་བློས་གཏོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་ཧ་ལས་པའི་དཀའ་ལས་རེད་ད། ཧ་ལས་པའི་དཀའ་ལས་ཡོད་དེ། ད་དེ་མིང་གྲགས་དོན་དུ་མ་གཉེར་གསུངས་པ་རེད་ད། སྐད་གྲགས་དོན་དུ་གཉེར་གྱི་ཡོད་མ་རེད། ད་ཆོས་ཟེར་དེ་འདྲ་མ་རེད། ལྷག་པར་དུ་ང་ཚོ་ཐེག་པ་ཆེན་པོའི་ཆོས་བྱས་ན་མཐའ་གཅིག་ཏུ་ཕ་གིར་ཕན་རོགས་བྱས་ན་བསམ་བསམ་མ་གཏོགས་གཞན་དག་ག་གེ་ང་ཚོ་བསམ་སྟངས་ཡོད་མ་རེད། དཔེར་ན་ང་ཚོ་སྒོ་རའི་ནང་གི་སེམས་ཅན་དེ་ག་ལ་ཡ་རྩྭ་ཞིག་སྟེར་བ་ཆ་མཚོན་པ་ཡིན་ན། ད་སེམས་ཅན་དེ་གྲོད་ཁོག་རྒྱགས་ཅིག་ད་དེ་འདྲ་བྱུང་རོགས་བྱས་ན་མ་གཏོགས། ད་དེའི་རྐྱེན་བྱས་ནས་ང་སྐད་གྲགས་རག་ཡ་ད་དེ་འདྲ་ག་གེ་ཅིག་ཡོད་མ་རེད་པ་ད། ད་ང་ཚོ་ཆོས་བྱེད་དུས་ད་འོ་འདུག་སེ་ད་སྐད་གྲགས་ད་དེ་འདྲ་གི་བསམ་བློ་གཏོང་གི་མ་བསྡད་པ་བྱས། ཨ་ནི་ང་ཚོ་མ་ལྷོད་ལྷོད་བྱས་དུས་ཡག་རྩིས་རྒྱག་དགོས་རེད། འོ་ད་དེ་ད། འོ་ཡ་མིང་དང་གྲགས་འདོད་མིན་པར་ཕན་སེམས་ཀྱིས་ཞེས་འགྲོ་བའི་འཁོར་གསུམ་རྣམ་དག་དགེ་བའི་འབྲས། ད་འཁོར་གསུམ་རྣམ་པར་དག་པ་ཟེར་ན་འདོད་དོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྒྱས་བཏབ་པ་ཟེར་འདི་རེད་བ། འཁོར་གསུམ་པོ་དེ་དགེ་བ་བསགས་པ་པོ་གཅིག་བྱས། དགེ་བ་བསགས་ཡུལ་གཅིག་བྱས་བསགས་པའི་དགེ་བ་བྱས་ནས་གསུམ། དེ་གང་གི་བདེན་མེད་ཀྱིས་རྒྱས་བཏབ་པ་ཟེར་ཞུ་བ་དེ་དེ་ཡིན་པ་རེད། ཐ་མ་རིགས་དྲུག་འགྲོ་བའི་དོན་དུ་བསྔོ་ཞེས་ད་འདི་ག་ལ་ཕར་བཏང་གི་ཡིན་ཟེར་བ་དེ་དེ་རེད་ད། དེ་ཡི་དྲིན་ལས་ཆོས་ཀྱི་འཁོར་ལོར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་གསུམ། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། ཅེས། ད་ངས་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་། ངའི་དགེ་བ་འདི་ཕར་བསྔོ་གི་ཡིན་ཞེས་ནས། འོ་ད་དེ་ཟེར་དེ་ཡོད་ད། ད་ཚུལ་འདི་ལ་བརྟེན་བྱས་ངས་ཕ་མའི་བཀའ་དྲིན་འདི་ཆོས་ཀྱི་ཐོག་ནས་གསོ་ཐུབ་པ་ཅིག་ཡོང་ཤོག་ཞེས་ནས། ད་ང་ཚོ་ཟང་ཟིང་གི་ཐོག་ནས་གསོ་ཐུབ་ཡ་བསྡད་ཤོག་མ་རེད། རྒྱུ་དཔལ་འབྱོར་བཏང་ནས། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་བཏང་ནས་ཕ་མའི་བཀའ་དྲིན་གསོ་ཐུབ་ཡ་བསྡད་ཤོག་ཟེར་བསྡད་ཡོད་མ་རེད། ཕ་མའི་བཀའ་དྲིན་དངུལ་གྱི་ཐོག་ནས་འཇལ་དགོས་བྱུང་ན་ད་དངུལ་ཁྲི་འབུམ་སྡེ་མང་པོ་བཅོལ་འདི་ནས་ད་འཇལ་ཐུབ་ཡ་བསྡད་ཤོག་མ་རེད། ད་ང་ཚོ་ཆོས་ཀྱི་ཐོག་ནས་འཇལ་ཡག་རྩིས་རྒྱག་ཉིན་ད་དེ་འཇལ་ཐུབ་ཀྱི་རེད། དངུལ་གྱི་ཐོག་ནས་ང་ཚོས་ཕ་མའི་བཀའ་དྲིན་གསབ་ཐུབ་ཡ་རྩ་བ་ཉིད་ནས་ཁྲི་བརྒྱ་ཐམ་པ་སྟེར་ཡོད་ནས་ལས་ཕ་མའི་བཀའ་དྲིན་གསབ་ཐུབ་ཀྱི་མ། ད་དུང་ཉུང་དྲགས་པ་ཧ་ཅང་ཉུང་དྲགས་པའི་གནས་ཚུལ་གང་སླེབས་ཀྱི་ཡོད་རེད། ད་ང་ཚོ་ཆོས་ཀྱི་ཐོག་ནས་ཕ་མའི་བཀའ་དྲིན་ག་འདྲས་གསོ་དགོས་ཀྱི་འདུག་འོ་དེ་འདྲས་ཀྱི་ཅིག་བསམ་ཡག་རྩིས་རྒྱག་ཉིན་ད་ང་ཚོ་གསབ་ཡག་རྩིས་ཤིག་ཡོང་གི་ཡོད་རེད་པ། དེ་ཅི་ཡིན་ད། དེ་སོང་ད་ནས་ཁ་སང་ང་ཚོས་བཤད་པ་ནང་བཞིན་བཤད། ང་རང་རང་ད་ཁ་ཐབས་ཡོང་མ་རེད་འཇོན་ཐང་ཡོང་མ་རེད་དེ། བདེ་བ་ཅན་གྱི་ཞིང་དང་འོད་དཔག་མེད་དང་དེའི་ཐུགས་སྲས་སྤྱན་རས་གཟིགས་རྣམ་པ་གཉིས་ལ་ཡང་། ཐུགས་རྗེ་ཡོད་རེད་རྫུ་འཕྲུལ་ཡོད་རེད་མཁྱེན་པ་ཡོད་རེད། ཨ་ནི་ཁྱེད་རང་གཉིས་ཀྱིས་མཁྱེན་ད་ངའི་ཨ་མ་འདི། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་ཅིག་འདྲེན་ཐུབ་པ་ཅིག་འདྲ་བྱུང་ངོ་ཤོག་ཕྱིན། འོ་ད་སྨོན་ལམ་རྒྱག་དེ་དེ་ཆགས་བསྡད་ཡོད་ད། སྙིང་པོ་མ་མཆིས་རྨི་ལམ་དགའ་སྟོན་བཞིན་ཞེས། ད་ང་ཚོ་འདི་ཁྱེད་རང་རྣམ་པས་བསམ་བློ་ཞིག་གཏོང་ཨ། ང་ཚོའི་མི་ཚེ་ཞིག་འདུག་ག། ང་ཚོའི་མི་ཚེ་དེ་སྙིང་པོ་རྩ་བ་ཉིད་ནས་ཡོད་མ་རེད་གསུངས། སྙིང་པོ་དངོས་གནས་མེད་ཐག་ཆོད་རེད། ཆུ་བཤལ་བརྒྱབ་པ་དེ་གཅིག་པ་གཅིག་རྐྱང་རེད་ད། ཆུ་བཤལ་བརྒྱབ་ནས་བཤལ་བརྒྱབ་བསྡད་པ་ཁ་ཐུག་དེ་སྐད་སྙན་པོ་ཞིག་ཡོད་རེད། ཤོ་ལོ་ཤོ་ལོ་ཤོ་ལོ་ཟེར་མཁན་ཞིག་ཡོད་རེད། འོ་ད་གཞུག་གུ་དེ་བཤལ་ཆ་ཚང་བརྒྱབ་ག་ཚོད་བྱས་བཤལ་ཉི་མ་གང་བསྐྱལ་གྱི་ནས་ག་གེ་ཅིག་རག་ཡ་ཡོད་མ་རེད། ད་ང་ཚོའི་མི་ཚེ་དེ་སྐྱེལ་སྐྱེལ་སྐྱེལ་བྱས། གཞུག་གུ་དེ་ང་འདི་བྱུང་ཟེར་ནས་གཅིག་བསྟན་ཡག་འདུག་ད་གཅིག་ལྟ་ག་རྒྱུག་ད་ག་གེ་ཅིག་རག་བསྡད་ཡོད་མ་རེད། སྟོང་རྐྱང་རེད། སྟོང་རྐྱང་སྟོང་རྐྱང་། སྙིང་པོ་མི་འདུག་ས་དེ་དངོས་གནས་སྙིང་པོ་མེད་ཐག་ཆོད་རེད་ད། ད་དེ་དངོས་གནས་བདེན་པ་བདེན་འདུག་རེད། མི་ཚེ་དེ་ལ་སྙིང་པོ་མེད་ཐག་ཆོད་རེད། མི་ཚེ་དེ་ལ་དཀའ་ལས་ཆེན་པོ་ཞིག་བརྒྱབ། ཐོག་མར་ང་ཚོ་སྤུ་གུ་བྱས་བསྡད་པའི་ཁ་ཐུག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་རེད། དེ་ནས་ཁྱིམ་ཚང་ཚོས་གསར་པ་ཟིན་ཡིན་པའི་ཁ་ཐུག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་རེད། དེ་ནས་ཨ་ནི་སྤུ་གུ་སྐྱེས་སྤུ་གུ་གསོས་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་རེད། ཨ་ནི་གཞུག་གུ་དེ་འགྲོ་ལམ་ཁ་ཐུག་ལེན་ཡོང་དུས་དོ་རག་དེ་གྱོད་དེ་ག་རེ་ཡོད་རེད་ཟེར་ལབ་ཡོང་དུས་དོ། ཁའི་ནང་གི་སོ་དེ་གས་བསྡད་ཤོག་མ་རེད། ཨ་ལས་སྔོན་མ་དང་པོ་སྐྱེས་ཡོང་དུས་ཁ་ཐུག་གི་ཚང་ཚང་རུ་བསྡད་ཤོག་མ་རེད་ད། ཨ་ནི་བྱས་ཉེས་ཡང་ལང་པོར་ཆགས། གཟུགས་པོ་དེ་ག་ཁུག་གི་ཚ་པོར་ཆགས་བྱས། ད་གཞུག་གུ་དེ་ལྷག་དེ་གྱོད་དེ་ག་རེ་ཟེར་ད། སྤུ་གུ་དེ་གས་ཀྱི་ཆེད་དུ་བསགས་ཤོག་གི་སྡིག་པ་དེ་མ་གཏོགས། གཞན་དག་ག་གེ་ཅིག་ཁྱེར་ཡ་མི་འདུག་ག། ཨ་ནི་དེའི་སྡིག་པ་དེ་ནི་ང་ཚོ་སུ་གཅིག་ལ་ཡུལ་ཞུ་ཡ་མི་འདུག་ག། ཨ་ཁུ་ཤན་ཤུ་ཅེ་ལ་ཡུལ་ཞུ་ག་འགྲོ་ཡ་མི་འདུག། སངས་རྒྱས་བཅོམ་ལྡན་འདས་ལ་ཡུལ་ཞུ་ག་འགྲོ་ཡ་མི་འདུག་ག། ངས་སྤུ་གུའི་ཆེད་དུ་སྡིག་པ་དེ་བསགས་ཤོག་ད་ཞེས་ནས། ངའི་སྡིག་པ་དེ་སྤུ་གུའི་ཆེད་དུ་བསགས་པ་ཡིན། ང་རང་སྒེར་གྱི་ཆེད་དུ་བསགས་ཤོག་མེད་ཞེས་བྱས། དེ་འདྲའི་གི་ཐོག་ནས་ང་ཚོ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མ་དགོས་པར་བྱས་བྱས། ཐར་པར་འགྲོ་དུས་ཡག་སོ་ད་ཅིག། ཐར་དུས་ཡག་སོ་དེ་འདྲའི་ག་གེ་བྱས་མི་འདུག་ག། ད་ང་ཚོ་མི་འདིའི་ནམ་རྒྱུན་མི་ཚེ་ནང་སྐྱེས་ཡིན་པའི་ཁ་ཐུག་ལ་ཡང་། ངས་ད་རེས་འདི་རྙོག་དྲ་འདི་དང་ངས་འདི་དཀའ་ངལ་འདི་ང་རང་མི་སྒེར་གྱི་ཆེད་དུ་མེད། འདི་ལས་ཁུངས་ཀྱི་ཆེད་དུ་ཡིན། འདི་དགོན་པའི་ཆེད་དུ་ཡིན། འདི་སྤྱི་གཅིག་གི་ཆེད་དུ་ཡིན། སྤྱི་པའི་དོན་དག་ལ་རེད་བྱས་ནས། གཞུང་དོན་སྒྲུབ་ག་ཕྱིན་པའི་གཅིག་ཟེར་ལབ་དུས་ད། ཡང་སྐུ་གཅིག་ལབ་ས་འདུག་ག། ད་མི་སྒེར་སྐུ་མདུན་ལ་ཡིན་དུས་ད་ཁ་ཁས་ལབ་ཡག་མ་རེད་ད། ང་སྤུ་གུ་ལྔ་པོ་འདི་གས་ཀྱི་ཆེད་དུ་ཡིན། སྤུ་གུ་གསུམ་པོ་འདི་གས་ཀྱི་ཆེད་དུ་ཡིན། སྤུ་གུའི་ཆེད་དུ་ཡིན་ཟེར་ལབ་དུས་ད། ཁ་ཁས་ཁུངས་འགྲོ་ཡ་ཡོད་མ་རེད། གང་ལྟར་སྤུ་གུའི་ཆེད་དུ་ཡིན་ནའི་འདྲ་སྤུ་གུའི་ཆེད་དུ་མེད་ནའི་འདྲ་ཁྱེད་རས་བསགས་ཤོག་གི་སྡིག་པ་དེ་ཁྱེད་རས་འཁྱེར་རྒྱུ་རེད། ད་གཞུག་གུ་གཞུག་གུ་དེ་ཁ་སྐད་ཅིག་བསྟན་ཡ་མི་འདུག་ག། ཨ་ནི་ང་ཚོ་མི་ཚེ་དེ་དངོས་གནས་གཞུག་གུ་དེ་གདོང་འགྲོ་དུས་དོ། རྗེ་རིན་པོ་ཆེ་གིས་གསུངས་པ་རེད། འཁོར་བའི་ཕུན་ཚོགས་ཀྱི་མཐའ་རྒུད་པའི་ཕྱིར་རོ་གསུངས་པ་དེ་དངོས་གནས་རེད། ཐབས་ཤུགས་ཐབས་ཤུགས་དེ་སྐྱོ་པོ་སྐྱོ་པོ་ཅིག་ལྡོག་གི་རེད་ད། གང་ཚོགས་ཅིག་ནས་སྤུ་གུ་མཐོང་ལ། ལས་ཁུངས་ནང་གི་མཐོང་ལ། ལུང་པའི་ནང་གི་མཐོང་ལ། གཟུགས་པོ་དེ་ག་པ་ཁུ་བ་ཆགས། གཟུགས་པོའི་མཐོང་དེ་ཤོ། ཟ་མ་ཐུབ། འཐུང་མ་ཐུབ། གོན་མ་ཐུབ། འགྲོ་མ་ཐུབ། ལས་ཀ་བྱེད་མ་ཐུབ། ཁ་ཁས་བྱེད་མ་ཐུབ་པ་བྱས་བྱས་ཨ་ནི་ཤོར་གི་རེད། འཁོར་བའི་ཕུན་ཚོགས་ཀྱི་མཐའ་རྒུད་ས་དེ་གཞུག་གུ་གཞུག་གུ་དེ་ཐབས་ཤུགས་དེ་སྐྱོ་པོ་ཅིག་ལྡོག་འགྲོ་གི་རེད། ང་ཚོ་མི་ས་དེ་གང་ག་དེ་འདྲ་རེད། མི་ས་དེ་གང་ག་སྐྱོ་པོ་སྐྱོ་པོ་ཞིག་ཨ་ནི་གཞུག་གུ་གཞུག་གུ་དེ། སོ་སོ་ཕ་གི་དེ་འདྲའི་གང་དེ་དཔེ་རོགས་བྱས་བྱས་དཔེ་ལྟ་ཉན་ལ་བྱས་བསྡད་ཤོག་ཤག་ཨ་ནི་སོ་སོའི་ཨ་ཅེ་རེད་སྤུན་ཀྱག་རེད་དེ་གས་གང་ག་མིག་ཆུ་ཙ་རེ་ངུ་ཤ་རྒྱབ་བྱས་སྡོད་ཡ་བྱས་བྱས། འོ་འདུག་གཞུག་གུ་ལྡོག་འགྲོ་གི་རེད། ཐབས་ཤུགས་ཐབས་ཤུགས་དེ་སྐྱོ་པོ་ཞེ་པོ་ཅིག་ལྡོག་གི་རེད་མ་གཏོགས་ཅིག་ཡག་པོ་ཅིག་ལྡོག་ཡ་ཅི་ཡོད་མ་རེད་ད། བཀྲ་ཤིས་བདེ་ལེགས་ངང་ནས་གཞུག་གུ་ལྡོག་ཉེན་བྱུང་བ་འདི་བླ་མ་རྩ་ཆེན་པོ་ཉམས་ལེན་པ་པའི་གྲུབ་ཆེན་གནད་འགག་དཔེ་སྐྱེས་དེ་ཉོ་རྟོགས་པ་ཡོན་ཏན་སྐྱེས་དེ་ཉོ་གི་བླ་མ་དེ་ཚོས་གཞུག་གུ་དེ་དཔེ་བཀྲ་ཤིས་བདེ་ལེགས་ངང་ནས་གཞུག་གུ་ལྡོག་འགྲོ་གི་ཡོད་རེད་མ་གཏོགས། ང་ཚོའི་ཐད་ཀར་མི་ཐེབས་ཆག་གི་བཀྲ་ཤིས་བདེ་ལེགས་ངང་ནས་གཞུག་གུ་ལྡོག་བསྡད་ཤོག་མ་རེད། ད་དུང་ཨོ་ཙི་རེད། ཤི་ཁ་ལ་ཁ་ལ་ཨོ་ལུང་པ་ཁ་རྒྱབ་བྱས་མ་ཤི་རོགས་བྱས་ནས་ཨོ་ཙི་རེད། ཁ་ཤས་ཤི་ཁ་ལ་ཁ་ན་ཚ་ཞེ་པོ་བཏང་ཨོ་ཞེ་པོ་ཅིག་རྒྱབ། དངོས་གནས་དཔེ་གྲོང་པ་ཞིག་བཏང་དཔེ་ཉི་མ་ལྔ་དྲུག་ཐོག་ཉལ་མ་ནུས་པ་བཟོས་བྱས་ཨོ་རྒྱབ། དེ་འདྲའི་གི་ཐོག་ནས་ཤི་འགྲོ་ཉེན་ཡོད་ད། སྐྱེ་བ་ཕྱི་མའི་དམྱལ་བ་སྐྱེ་ཡག་རྟགས་དེ་གའི་ཆ་ཚང་བསྟན་ནས་ཨོ་རྒྱབ་ནས་ཞེད་སྣང་འདྲ་ཞེ་པོ་བྱས་བྱས་འདུག་ཤི་འགྲོ་ཉེན་ཡོད་རེད། ཁྱེད་རང་ཚོ་རྒན་གོག་དེ་འདྲ་ཁག་ཅིག་གིས་སྤྱི་བོའི་སྔས་མགོ་དེ་འདྲ་ལ་ཕྱིན་བྱས་དེ་འདྲ་མཐོང་ཡོད་ཀྱི་རེད། ཁ་ཤས་ཨོ་ཞེ་པོ་ཅིག་རྒྱབ། ཁ་ཤས་སེམས་ཁྲལ་ཞེ་པོ་ཅིག་བྱས། ཁ་ཤས་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་བྱས་བྱས་ཤི་འགྲོ་ཉེན་ཡོད་རེད། འོ་དེ་དེ་རྟགས་བསྟན་གྱི་ཡོད་ད། སྐྱེ་བ་ཕྱི་མ་དམྱལ་བ་འགྲོ་རྟགས་དཔེ་བསྟན་གྱི་ཡོད་ད། ད་ཡིན་ན་མོ་བརྒྱབ་ནས་ཕན་གྱི་མ་རེད། སྐྱེ་རྟགས་བཞག་ནས་ཕན་གྱི་མ་རེད། ག་གེ་ཅིག་ཕན་ཐོགས་ཡོད་མ་རེད། དེ་རེད། བྱས་ཙང་ད་མི་ཚེ་དེ་ཐབས་ཤུགས་དེ་དངོས་གནས་སྙིང་པོ་མེད་ཐག་ཆོད་ད། སྙིང་པོ་རྩ་བ་ཉིད་ནས་མེད་ཐག་ཆོད་རེད། ཨ་ནི་ཚེ་སྟོད་ལ་ཡང་གྲོགས་པོ་དེ་གས་དགའ་ས་ཡག་ས་འཆམ་ས་ཡག་ས་དེ་གས་གང་ག་མཚན་སྨད་ལ་ཡང་མ་འཆམ་པ་ཆགས། ང་ཚོ་ད་ལྟ་ཁྱེད་རང་ཚོ་ཡར་ཁ་ཕྱི་ལོག་བྱས་ཅིག་ལྟོས་ད། ཁྱེད་རང་འདི་ནང་གི་ལོ་ཡར་ཚད་སླེབས་དུས་ཀྱི་མི་དེ་གས་ཡར་ཁ་ཕྱི་ལོག་བྱས་སོ་སོའི་མི་ཚེ་ནང་ལ་ཡར་ཁ་ལོག་བྱས་ཅིག་ལྟོས་ད། ང་ཚོ་ད་ལྟ་ད་ཅིག་ཁ་གྲག་རེས་མེད་དུས་ཀྱང་མ་འཆམ་པ། ཏོག་ཙམ་ཅིག་གནས་ཚུལ་སྐྱིད་པོ་རང་མེད་དུས་ཀྱང་། ཁོ་ཀོ་གོ་ཡོང་དུས་ད་སེམས་ནང་ལ་སྐྱིད་པོ་རང་མེད་མགྱོགས་ཀྱི། མི་ང་ཚོའི་ལུང་པའི་ནང་དུ་ཡོད། ལུང་པ་གཞན་དག་ཏུ་ལ་ཡོད་རེད་པ། དེ་གས་གང་ག་ལོ་5འི་སྔ་རོལ་དུ་ལོ་10འི་སྔ་རོལ་དུ་ལོ་20འི་སྔ་རོལ་དུ་ང་ཚོ་དང་འཆམ་པོ་རྐྱང་རྐྱང་ཡིན་པ། ང་དང་གྲོགས་པོ་རྐྱང་རྐྱང་། ང་དང་རྒྱུས་རྩ་བ་ཉིད་ནས་མེད་དུ་གྱུར་ཕྱིན་ང་དང་དགྲ་ཁ་དེ་ཆགས་མ་སོང་ང་། ཨ་ནི་དངུལ་གྱི་དོན་དག་ལ་ཐུག་པ་རེད་པས། སྐད་ཆ་ཚིག་ཐོན་མིན་ལ་ཐུག་པ་རེད་པས། གོ་སའི་སྐོར་ལ་ཐུག་པ་རེད་པས། ཞིང་ཁའི་དོན་དག་ལ་ཐུག་པ་རེད་པས། ནོར་གྱི་དོན་དག་ལ་ཐུག་པ་རེད་པས། སྤུ་གུའི་དོན་དག་ལ་ཐུག་པ་རེད་པས། ག་རེའི་དོན་དག་ལ་ཐུག་པ་རེད། དེ་འདྲ་རེ་གཅིག་ལ་ཚིག་ལ་ཡ། ཁྱེད་རང་གཉིས་དྲི་རྟགས་རེ་གཅིག་ཤོར་བྱས། ད་ད་ལྟ་གང་ཁ་གྲག་རེས་མེད་པ་ཆགས་འདུག་ག། དངོས་གནས་བྱས་ན་གྲོགས་བླ་མའི་ཁ་ཐུག་དེ་གང་ག་ཚོད་འཆམ་པོ་མཐུན་པོ་རུ་ཆགས། སྤུན་ཀྱག་ཡིན་ནའི་འདྲ་གྲོགས་པོ་ཡིན་ནའི་གང་ག་འཆམ་པོ་མཐུན་པོ་རུ་ཆགས། ཧ་ཧུ་འགྲོ་ཡ་བྱུང་ན་ཡག་ཤོར་འདུག་ག། ཨ་ནི་ང་ཚོ་གསོན་པོར་བསྡད་སྡོད་པའི་ཁ་ཐུག་དེ་གང་ག་ཧ་ཧུ་བསྡད། གྲོགས་བླ་མའི་ཁ་ཐུག་དེ་རྒྱག་རེས་རྒྱག་དགོས་རྒྱབ། མ་འཆམ་པ་ཆགས་དགོས་ས་མ་འཆམ་པ་ཆགས། གང་ག་ཆགས་བྱས། ཨ་ནི་སོ་སོ་གཅིག་པོ་གྲོགས་མེད་ཁེར་རྐྱང་བཟོ་བྱས་ཕྱིན་སོང་ངོ་། ཡོད་མ་རེད། མི་ཚེ་དེ་སྙིང་པོ་དངོས་གནས་མེད་དང་སྙིང་པོ་མི་འདུག་ས་དེ་དངོས་གནས་ཆོས་ནང་ནས་གསུངས་ཤོད་དེ་དངོས་གནས་རང་རེད། དངོས་གནས་རང་རེད། སྙིང་པོ་མེད་ཐག་ཆོད་ཁོ་རེད། ཁྱེད་རྣམ་པ་ཅིག་ཞུས་བྱས་འདི་རེད་འདུག་གས་ལྟོས་ཨ། རྒྱ་ནག་སུ་ནས་ཅིག་འཕེལ་རྒྱས་ཞེ་པོ་ཅིག་ཕྱིན་འདི་མགྱོགས་ཀྱི་ཅིག་ འཚོ་བའི་ཆ་རྐྱེན་ཡག་པོ་ཡོད་དུ་འཇོག་གི་དེ་འདྲའི་གི་གྲོང་ཁྱེར་ནང་གི་མིའི་འཚོ་བ་སྐྱེལ་སྟངས་ཀྱི་དཀའ་ངལ་སྡུག་བསྔལ་དེ་དང་། ང་ཚོ་གྲོང་གསེབ་ལ་བསྡད་དེ་ཉིད་ཀྱི་གཅིག་བོད་ལུང་པ། གྲོང་གསེབ་ཁུག་ཀྱོག་ལ་བསྡད་དེ་ཉིད་ཀྱི་མིའི་འཚོ་བའི་དཀའ་ངལ་དེ་སྡུག་བསྔལ་ཟེར་ཡ་དེ། རིགས་མི་འདྲ་བ་གཉིས་ཙམ་ཞིག་འདུག་བ། རྒྱ་ནག་ནང་ལ་ཡང་། ཟ་ཡ་ཡག་པོ་ཡོད་རེད། འཐུང་ཡ་ཡག་པོ། ད་ག་ནང་བཞིན་ང་ཚོ་ལྷ་སའི་སྲིད་འདུག་བ་དེ། ལས་ཁུངས་ནང་འདུག་ཨ། ཆ་རྐྱེན་ཡག་པོ་ཡོད་རེད། པ་ཕ་ལ་མོ་ཊ་ཡོད་རེད། སྤུ་གུ་ལ་མོ་ཊ་ཡོད་རེད། ཁང་པ་ཡོད་རེད། གང་ག་ཡོད་རེད། རྐུབ་བཀྱག་ཡོད་རེད། གང་ག་ཡོད་རེད། ད་གཞན་དག་གི་ཐོག་ནས་སེམས་ཁྲལ་ག་གེ་ཅིག་ཡོད་མ་རེད། དཔེར་ན་དངུལ་འདང་མ་འདང་གི་སེམས་ཁྲལ་ཡོད་མ་རེད། ཁང་པའི་སྐོར་ནས་སེམས་ཁྲལ་ཡོད་མ་རེད། སྤུ་གུ་སྐོར་ནས་སེམས་ཁྲལ་ཡོད་མ་རེད། ནང་སོང་ནས་སྨན་རིན་ག་འདྲས་བྱུང་མིན་ན་བསམ་བསམ་སེམས་ཁྲལ་ཡོད་མ། ག་གེ་སེམས་ཁྲལ་ཡོད་མ། ད་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་ཟེར་དུས། ཕར་ཚུར་རྩིས་རེས་ཡོད་མ་རེད། ཕར་ཚུར་འཁྱེར་རེས་ཡོད་མ་རེད། བྱས་ཙང་ཆ་རྐྱེན་རིགས་ཅིག་ཏོག་ཙམ་ཡོད་དུ་འགྱུར་ཞིག་དང་ཡར་རྒྱས་ཏོག་ཙམ་ཕྱིན་དུ་འགྱུར་གྱི་ཅིག་གྲོང་ཁྱེར་དེ་འདྲ་དང་། ལུང་པའི་ནང་ལ་ཕར་བལྟས་སྡོད་ད། མི་དང་མིའི་བར་གྱི་འབྲེལ་བ་དེ་སྐྱོ་པོ་ཞེ་པོ་ཅིག་གཅིག་གིས་གཅིག་ལ་ཡིད་ཆེས་རེས་ཡོད་མ་རེད། གཅིག་གིས་གཅིག་ལ་བློས་སྐྱེལ་རེས་ཡོད་མ་རེད། ངས་ཁོང་བློས་སྐྱེལ་ནས་ལ་ཁོས་ང་ཁ་བློས་སྐྱེལ་གི་རེད། ངས་ཁོང་བློས་སྐྱེལ་ནས་ལ་ཁོས་ང་ཁ་བློས་སྐྱེལ་གི་རེད་བསམ་བསམ། གང་ལྟར་སུ་གཅིག་ལ་བློས་སྐྱེལ་རེས་རྩ་བ་ཉིད་ནས་ཡོད་མ་རེད། གང་ག་དོགས་ཟོན་བྱེད་བྱེད་སྡོད་དགོས་རེད། ལས་ཁུངས་ནང་ཆ་མཚོན་ན་ལས་འདིར་དོགས་ཟོན་བྱེད་དགོས་རེད། ཕ་གིར་དོགས་ཟོན་བྱེད་དགོས་རེད། ཡི་གེ་བྱེད་དགོས་རེད། མི་གེ་བྱེད་དགོས་རེད། གང་ག་དོགས་ཟོན། ཀུང་སི་རེ་ཕྱིན་ན་ཆ་མཚོན་ན་ལས་ག་ས་ག་ལ་དོགས་ཟོན་བྱེད་བསྡད་ཅིག་གང་ལྟར། ཐ་མག་སྒང་ལ་སླེབས་དུས་འཇོག་གི་སྤུ་ནས་བཤད་སྡོད་རྒྱུ་རེད། མར་ལྷོད་ལྷོད་བཤད་ལྷོབ་ཤིག་བཤད། སྐད་ཆ་བཤད་ནས་ལས་གཟབ་གཟབ་ཞེ་པོ་བྱས་ཕ་གིར་ཕོག་མི་ངེས་དེར་ཕོག་མི་ངེས། ཡི་གེ་ཕོག་མི་ངེས་མི་གེ་ཕོག་མི་ངེས་བསམ་བྱས་སྡོད་དགོས་རེད། མར་ལྷོད་ལྷོད་རེ་ཅིག་རྐང་རྐྱང་ལག་རྐྱང་རེ་ཅིག་བཤད་ཅིག་སྐྱིད་པོ་རེ་ཅིག་ལྷབ་ཤིག་ཤིག་ཅིག་རེ་ཅིག་མི་ཚེ་སྐྱེལ་ཡ་ཡོད་མ་རེད། འཆམ་མ་འཆམ་གྱི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་འདུག་ག་ཨ་མ་དེ་འཇོན་ཐང་ཆེན་པོ་ཆགས། པ་ཕ་དེ་འཇོན་ཐང་ཆེན་པོ་ཆགས། པ་ཕ་དེ་ཨ་མ་བསྟུན་དགོས་ཡ་མེད་པའི་བཟོ་ཆགས། ཨ་མ་དེ་པ་ཕ་བསྟུན་དགོས་ཡ་མེད་པའི་བཟོ་ཆགས། དེ་ཕྱིར་གཅིག་གིས་གཅིག་ལ་བརྩི་རེས་ཡོད་མ་རེད། གཅིག་གིས་གཅིག་ལ་ཡིད་ཆེས་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་པར་ཐུག་བསྡད་ཀྱི་རེད་ཟེར་འཆམ་མ་འཆམ་གྱི་དཀའ་ངལ་ཐུག་བསྡད་ཀྱི་ཡོད་རེད། ད་ང་ཚོ་གྲོང་གསེབ་གཅིག་ཡར་རྒྱས་མ་ཕྱིན་པའི་ལུང་པ་རྒྱ་ནག་ནང་དུ་བ་ལས་ཡར་རྒྱས་མ་ཕྱིན་པའི་གྲོང་གསེབ་ཀྱི་ལུང་པ་དུ་བ་ཕར་བལྟས་དུས་དུ། ད་འཆམ་མ་འཆམ་དཀའ་ངལ་ཞེ་པོ་རང་ཡོང་། ད་ཡང་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་དུས། འཚོ་བའི་དཀའ་ངལ། དངུལ་འདང་མ་འདང་ཁོ་རེ་དཀའ་ངལ་ལས་ཁོ་རེ་རྐུབ་ལ་རྒྱུག་མ་བརྒྱབ་པ་ད་མི་ཚེ་རྫོགས་བསྡད་ཀྱི་རེད། འཆམ་མ་འཆམ་དཀའ་ངལ་ག་གེ་ཅིག་ཡོད་མ་རེད། འཆམ་པོ་ཡོད་རེད། ཨོ་ཙི་ཡོད་རེད། དཔེ་འཆམ་པོ་ཞེ་པོ་ཅིག་བྱས་བྱས་ཡང་དཔེ་རྒྱག་རེས་ཅེས་མ་བརྒྱབ་པ་དེ་འདྲའི་ཅང་མ་རེད་ཡང་། གང་ཙམ་བལྟས་དེ་ཐུག་ཁ་ཞིག་ཡོད་རེད། ཅེས་མ་བརྒྱབ་པ་དེ་འདྲའི་མ་རེད་ཡང་ཧ་ཤ་ཤ་ལས་སུ་རེད། དེ་ད་ང་ཚོ་དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཐུག་འདུག་ཟེར་ན་ང་ཚོ་པེ་ཤག་དཀོན་པོ་ཡོད་རེད། དངུལ་དཀོན་པོ་ཡོད་རེད། ཚོང་དཀོན་པོ་ཡོད་རེད། དེ་སོང་ཙང་། ད་ཨ་ལས་འཚོ་བ་དེ་ཁ་ཕྱེ་མ་ཕྱེ་བྱས་དབྱར་དགུན་སྟོན་དཔྱིད། ནམ་ཉིན་མཚན་མེད་ཁོ་རྐུབ་ལ་རྒྱུག་བྱས་སྡོད་རྒྱུ་རེད་ད། ཁོ་རག་མ་རག་དཀའ་ངལ་བཟོ་བྱས་སྡོད་རྒྱུ་རེད་པ། དེ་བྱེད་དུས་དཀའ་ངལ་རིགས་མི་འདྲ་བ་གཉིས་ཡོང་བསྡད་ཀྱི་འདུག་དེ་སོང་ད་གྲོང་གསེབ་ལ་ཡང་། འཚོ་བའི་ཆ་རྐྱེན་འདང་མ་འདང་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ནང་གསར་ཅིག་གི་ཐོག་ནས་ཆ་མཚོན་པ་ཡིན་ནའི་ལས། མང་ཆེ་བ་ཅིག་ག་རེ་ཆགས་འདུག་ཟེར་ན། གཟུགས་པོ་ངང་གཅིག་གཅིག་གི་འཚོ་བཅུད་འདང་གི་མི་འདུག་གཉིས་གཉིས་ཀྱི་འཚོ་བཅུད་འདང་གི་མི་འདུག་བྱས་རྗེས། ཕལ་ཆེར་གྱི་འཚོ་བཅུད་མ་འདང་པའི་ན་ཚའི་བཟོ་འདྲ་བྱས་རྗེས། དེ་འདྲའི་གི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ད་གྲོང་ཁྱེར་དང་འཕེལ་རྒྱས་ཕྱིན་དུས་ཀྱང་ལུང་པའི་ནང་ལ་ཕར་བལྟས་དུས་དུས་མང་ཆེ་སེམས་མ་སྐྱིད་པའི་ན་ཚ་རེད། པཱ་ལགས་དེ་སེམས་མ་སྐྱིད་པའི་ན་ཚ་རེད། ཨ་མ་ལགས་དེ་སེམས་མ་སྐྱིད་པའི་ན་ཚ་རེད། འཚོ་བའི་ཆ་རྐྱེན་འདང་མ་འདང་བྱས་གཟུགས་པོ་སྒང་ལ་འཚོ་བཅུད་འདང་མ་འདང་དཀའ་ངལ་ཡོད་མ་རེད། ད་གཅིག་གིས་གཅིག་ལ་འཁྱེར་རེས་ཡོད་མ་རེད། གཅིག་གིས་གཅིག་ལ་བརྩི་རེས་ཡོད་མ་རེད། གཅིག་གིས་གཅིག་ལ་བསྟུན་རེས་ཡོད་མ་རེད། གང་ལྟར་ཁྱིམ་ཚང་འདི་དམག་སའི་བཟོ་འདྲ་ཆགས་པ་རེད། ཁྱིམ་ཚང་འདི་ང་རང་གཉིས་གཉིས་ཀ་ལོག་གི་དཔུང་པ་བརྡར་སའི་ས་ཆའི་བཟོ་འདྲ་ཆགས་པ་རེད་མ་གཏོགས་གཅིག་གིས་ཁྱིམ་ཚང་བྱས་བྱས་གཅིག་གིས་གཅིག་ལ་ཤ་ཚ་དང་གཅིག་གིས་གཅིག་ལ་བརྩེ་དུང་བྱས་བྱས། བརྩི་རེས་བྱས་དེ་འདྲ་ཆགས་བསྡད་ཡོད་མ་རེད། གང་ལྟར་དམག་ས་རེད། གཉིས་ཀ་ལོག་དཔའ་རྟུལ་རེད། གཉིས་ཀ་ལོག་དམག་མི་རེད། ད་སྐྱིད་པོ་སུ་ལས་མི་འདུག་ག་གྲོང་གསེབ་གྲོང་གསེབ་ལ་བལྟས་དུས་དེ་སྐྱིད་པོ་ཅང་མི་འདུག་ཨ་ལས་འཚོ་བ་ཁོ་རེ་གཅིག་གཏོང་བྱས། ཁོའི་རྐུབ་ལ་གཅིག་རྒྱུག་དགོས་དུས་དང་དཀའ་ལས་ཞེ་པོ་འདུག་གྲོང་ཁྱེར་གྲོང་ཁྱེར་ལ་བལྟས་དུས་དང་བརྩི་རེས་མེད་པ་ཆགས། སོ་སོ་ལ་བསྟུན་རེས་མེད་པ་ཆགས། དཀའ་ལས་ཁག་པོ་ཞེ་པོ་ཆགས་མི་འདུག་ག་ད་སྙིང་པོ་མེད་ཐག་ཆོད། དངོས་གནས་སྙིང་པོ་མེད་ཐག་ཆོད་རེད། སྙིང་པོ་མ་མཆིས་རྨི་ལམ་དགའ་སྟོན་བཞིན་བྱས། ང་ཚོ་ལོ་གསར་མང་པོ་བཏང་པ་རེད། སྐྱིད་པོ་མང་པོ་བྱས་ཤོད་རེད། ང་ཚོ་སྐུ་ཞབས་ཚོ་ཡིན་ནའི་ལས། དབྱར་གནས་གྲོལ་ནས་ཆབ་ཞུ་ཁུ་ཐུག་ཐུག་གླིང་ག་ཞེ་དྲག་བཏང་ག་ཆབ་རེད་ང་ཚོས། ཨ་ཧུ་ས་ཅིག་ལྟོ་ཅོག་ཞེ་དྲག་རྒྱབ་བསྡད་ཡོད་རེད། ད་ང་ཚོ་གླིང་ག་བཏང་ཤོད་དེ་གི་ད་ལྟ་ཚུར་ཁ་སུ་ལོག་ཅིག་ཅིག་བཏང་ཉིན་ཡིན་ན། མདང་དགོང་དགོང་དག་བཏང་དུས་ཡང་གཉིད་ལམ་གི་སུ་ཞིག་མ་གཏོགས་ག་གེ། སྙེ་མ་གཅིག་བཏུང་ཤུ་རྒྱབ་ཟས་ཤོད་དེ་གི་ཚུར་ཟ་རྒྱོ་རྒྱབ་ཚུར་བཏུང་རྒྱོ་རྒྱབ་ཚུར་གོན་རྒྱོ་རྒྱབ་བྱས། སྐྱིད་པོ་ཡོང་རྒྱོ་རྒྱབ་ཨ་ནི་ཡོང་མ་རེད། ད་དེ་གའི་སེམས་ནང་ལ་དྲན་ཚེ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 ་རེ་ཞིག་མ་གཏོགས་ག་གེ་ཅིག་བསྡད་ཤོག་མ་རེད། མི་ཚེ་ཟེར་ཡ་འདི་གཉིད་ལམ་བཏང་དེ་ལས་སུ་ཞོག་རེད། རེད་དེ་ང་ཚོ་གཉིད་ལམ་བཏང་དེ་ལས་སུ་ཞིག་མ་ཤེས་པ་བྱས། དེའི་ཆ་ཁ་བྱ་བྱེད་དེའི་ཞེན་ཁ་བྱ་བྱེད། ཅོ་བྱས་རྗེས། དམ་པོར་ཤུགས་ཀྱིས་ཟིན་རྗེས། ཨ་ནི་དེ་འདྲའི་གི་ཐོག་ནས་ང་ཚོ་ཆང་ལ་མ་ཆང་ཐོང་ཡག་དེ་རྒྱུ་མཚན་དེ་ཐུག་སུ་རེད་པ། དངོས་གནས་བྱས་ན་གཉིད་ལམ་བཏང་དེ་ལས་སུ་ཞིག་རེད། ག་གེ་ཅིག་ད། ཅིག་སེམས་ཀྱི་ཐོག་ནས་ཅིག་དམ་པོ་དང་ག་གེ་ཅིག་ཤེས་ཡ་ཡོང་མ་རེད་ད། ལྷོབ་ཤིག་གི་ཕར་བཞག་བཞག་དེ་རེད་མ་གཏོགས་གཞན་དག་ག་གེ་ཅིག་ཡོང་མ་རེད་གསུངས་པ་རེད་ད། སྙིང་པོ་མ་མཆིས་རྨི་ལམ་དགའ་སྟོན་བཞིན་བྱས། མཆོག་གསུམ་ཐུགས་རྗེའི་བདེན་པ་ཆེན་པོའི་མཐུས། ད་ང་རང་ཚོ་འཇོན་ཐང་ཟེར་མཁན་ཡོད་མ་རེད་དེ་དཀོན་མཆོག་ལ་ཐུགས་རྗེ་ཡོད་རེད། དཀོན་མཆོག་ལ་ཐུགས་རྗེ་ཡོད་པ་གཅིག་པོ་གི་ཚད་ཀྱི་ཡོད་མ་རེད། ང་ཚོ་འཇོན་ཐང་ཡོད་མ་རེད། ཤེས་ཚད་ཡོད་མ་རེད། ང་ལ་དད་པ་ཅིག་ཡོད་རེད་ད། དད་པ་གཙང་མ་ཞིག་འཁྱེར་ཡ་ཡོད་རེད། ངའི་དད་པ་འདི་མཐོང་ལམ་ལ་མ་གྱུར་པ་བྱས་རྗེས་དཀོན་མཆོག་ལ་དད་པ་བྱེད་མགྱོགས་པ་བཟོ་འདྲ་མ་རེད། ང་ཚོ་ཆུང་ཆུང་སྒང་ནས་དཀོན་མཆོག་ལ་དད་པ་བྱེད་ཀྱི། ང་ཚོའི་དམིགས་ཡུལ་ནང་ལ་གཞན་པ་ག་གེ་འཛུལ་རྒྱུ་ཡོད་མ་རེད། གཙང་རྐྱང་རེད་དད་པ། ད་དཀོན་མཆོག་ལ་ཐུགས་རྗེ་ཡོད་པ་དེ་དང་ང་རའི་སེམས་ནང་ལ་ཡོད་དུ་འཇོག་གི་དད་པ་གཙང་མ་གཉིས་པོ་དེ་ཚང་ཡོད་འདོད། ཨ་ནི་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནུས་པ་ལ་བརྟེན་བྱས། ངན་སོང་འཁོར་བའི་སྐྱེ་སྒོ་བཅད་དུ་གསོལ་ཞེས། ད་ད་ནས་བཟུང་སྟེ་སེམས་ཅན་སུ་ཡང་ངན་སོང་ལ་སྐྱེ་མ་དགོས་པ་བྱེད། ད་ང་ཚོ་སྐབས་རེ་སྐབས་རེ་དེ་འདྲའི་སྨོན་ལམ་རྒྱབ་ཤེས་ན་འགྲིག་གི་འདུག་པ། སེམས་ཅན་སུ་གཅིག་གིས་གཅིག་དམྱལ་བ་ལ་སྐྱེ་དགོས་ཡག་ལས་དེ་འདྲ་བསགས་ཞེ་ན། དེའི་ཚབ་ལ་ང་རང་སྐྱེས་པ་ཤོག་ཞེས་བསམ་ས། ད་ང་ཚོ་སྨོན་ལམ་དེ་འདྲ་རྒྱག་ཐུབ་ས་རེད་པས། ཁག་པོ་རེད་པ། ད་ལྟ་དེ་མི་མང་པས་ཤི་དེ་བལྟས་དེ་ནག་ས་ལས་ད་ག་རུ་ཤི་དེ་གོས་ནི། དམྱལ་བ་ལ་སྐྱེ་ག་ཟེར་དེ་དཔེ་ནག་པོ་བསགས་པ་ཟེར། དེ་ནི་བྱས་ཉེན་ཁ་ཆེན་པོ་ཡོད་རེད་པ། སྐྱེ་གི་མ་རེད། འདི་ང་ཚོ་ལས་ཁུངས་ནང་ལ་ཕར་བལྟས། ལུང་པའི་ནང་ལ་ཕར་བལྟས་དུས་ད་རྐུབ་བཀྱག་དང་ཅིག་མིང་རེ་དང་གོ་ས་རེ་དང་གང་ག་གོ་འདོད་ལངས་དུས་ཀྱང་དེ་མ་རག་དུས་མགྱོགས་སོ་ཅིག་ཅིག་འདུག་ཨ་ནི་གོ་འདོད་མ་ལངས་དུས་ཀྱང་དེ་རག་དུས་མགྱོགས་སོ་ཅིག་སྐྱེ་འདོད་ཡོད་པ་ཆེ་བསམ་བློ་བཏང་ཅིག་སྨོན་ལམ་རྒྱག་ཉིན་སྐྱེ་གི་ཁུར་མ་རེད། མ་སྐྱེ་བ་ཤོག་བསམ་ཁ་སྐད་མ་བྱས་པ་སྡོད་ད་འོ་ད་སྐྱེ་གི་རེད། དེ་སོང་ད་ང་ཚོས་སྨོན་ལམ་བ་ཐུགས་སུ་རྒྱག་དགོས་རེད་ད། ངན་སོང་གི་སྐྱེ་སྒོ་བཅད་དུ་གསོལ་བྱས། དམིགས་ཡུལ་ཉམ་ཐག་འགྲོ་ལ་ཐུགས་རྗེས་གཟིགས། ད་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ལ་གང་དངོས་གནས་ཉམ་ཐག་རྐྱང་རྐྱང་རེད། ཉམ་ཐག་རྐྱང་རྐྱང་། ད་སེམས་ཅན་ག་འདྲ་ཅིག་ལ་ལྟ་ཉེན་ཡིན་ནའི་ད་ཉམ་ཐག་རྐྱང་རྐྱང་། དེ་རིང་གི་ཆ་མཚོན་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཡང་མི་འབོར་དུང་ཕྱུར་67་ལྷག་ཙམ་ཅིག་ཡོད་སྲིད་ཀྱི་རེད། དུང་ཕྱུར་67་འདི་ནང་ལ་རྒྱལ་ཁབ་འདྲ་མ་འདྲ་ཡོད་རེད། མི་རིགས་འདྲ་མ་འདྲ་ཡོད་རེད། ཚོས་གཞི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། མི་རིགས་དཀར་པོ་ཡོད་རེད། སེར་པོ་ཡོད་རེད། ནག་པོ་ཡོད་རེད། གང་ལྟར་མི་རིགས་ཚོས་གཞི་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོའི་གྲས་ཀ་དེ་མི་རིགས་སེར་པོའི་ཁོངས་གཏོགས་རེད། ད་མི་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་སྟོང་ཕྲག་དང་མོ་ཞིག་ཡོད་རེད་དེ། ལུང་པ་འདི་ཅིག་དང་རྒྱལ་ཁབ་འདི་འདྲས་ཅིག་གི་མི་གཅིག་ལ་མཛུབ་གུ་བཙུགས་བྱས་ཁོ་དཀའ་ངལ་ཡོད་མ་རེད་ད། ཁོ་སེམས་ཁྲལ་ཡོད་མ་རེད་ད། ཁོ་སྡུག་བསྔལ་ཡོད་མ་རེད་ད་ཟེར་ལབ་ས་ཡོད་མ་རེད་ད། སྣང་རྫོང་ལ་མི་200,000་ལྷག་ཙམ་300,000་མ་ཟིན་ཙམ་ཅིག་ཡོད་རེད། དེ་གས་གང་ག་གཅིག་ལ་མཛུབ་གུ་བཙུགས་བྱས། སྣང་རྫོང་གི་ལུང་པ་འདི་འདྲས་ཅིག་ལ་པཱ་ལགས་འདི་འདྲས་ཅིག་ཡོད་རེད། བུ་འདི་འདྲས་ཅིག་ཡོད་རེད། བུ་མོ་འདི་འདྲས་ཅིག་ཡོད་རེད། དེའི་དཀའ་ངལ་ཡོད་མ་རེད་ཟེར་མཛུབ་གུ་བཙུགས་ཡ་ཡོད་མ་རེད། གང་གའི་སེམས་ནང་ལ་དོགས་འདྲི་རེ་རེ་ཡོད་རེད། ང་ཚོ་དགོན་པར་བསྡད་ཤེས་ཡོན་སྐུ་ཞབས་སྐུ་ཞབས་ཚོའི་ངོས་ནས་ཡང་དཔེ་ཆ་ཤེས་མ་ཤེས་ཀྱི་དཀའ་ངལ། ཉམས་ལེན་ཕ་གིར་ཅིག་ཡག་པོ་ཅིག་ཡོང་དང་མ་ཡོང་གི་དཀའ་ངལ། ཡང་སྣ་ཚོགས་ཡོད་རེད་ཡང་། ཁྱེད་རང་ཚོ་ཡང་ཅིག་ཁྱིམ་ཚང་ཅིག་འཁྱོངས་དང་མ་འཁྱོངས་དང་ཅིག་དཔལ་འབྱོར་རག་དང་མ་རག་དང་། སྤུ་གུ་གསོ་སྐྱོང་ཐུབ་དང་མ་ཐུབ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཤ་སྟག་ཡོང་བསྡད་ཀྱི་འདུག་ག་ཧ་ལས་པའི་དཀའ་ངལ་མང་པོ་ཡོང་བསྡད་ཀྱི་འདུག་ག་ཨ་ནི་ང་ཚོ་ལས་ཁུངས་ར་འགྲོ་གཅིག་ངོས་ནས་ཆ་མཚོན་ན་ཡང་གཅིག་འགོ་ཁྲིད་ཀྱི་མིག་ནང་ལ་ཡང་གཅིག་སྙིང་རྗེ་མོ་རེ་ཞིག་ཨེ་ཆགས་མི་ཆགས། འགོ་ཁྲིད་ཀྱི་མཐོང་ཆེན་པོ་རེ་ཞིག་ཆགས་དང་མ་ཆགས་ཀྱི་ཐོག་ནས་ཡང་ང་ཚོ་འགོ་ཁྲིད་ལ་དཔེ་ལེན་ཞེ་པོ་བྱེད་དགོས་རེད་པ། དེ་གས་ཉ་ལ་བསམ་བཏང་འདུག་དང་སེམས་ནང་ལ་རེ་བ་བཅོལ་དང་བྱེད་ག་བྱེད་ཀྱི་ཡོད་རེད་པ་ད། རེ་བ་མེད་མགྱོགས་ཀྱི་མི་དང་གཅིག་འདོད་པ་སྒྲུབ་མ་ཐུབ་མཁན་གྱི་མི་ག་བ་ག་བ་ད་ཁག་པོ་རེད་འདུག་ག་འོ་ད་དམིགས་ཡུལ་ཉམ་ཐག་གི་འགྲོ་བ་ཟེར་དུས་འོ་དེ་དེ་དམིགས་ཡུལ་ཉམ་ཐག་འགྲོ་ལ་ཐུགས་རྗེས་གཟིགས་ཤིག་དེ་ཡི་ཕྲིན་ལས་ཆོས་སྐུ་འཁོར་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་ཀུན་མཁྱེན། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ་ཞེས། འོ་ད་འདི་བས་འདུག་ད། ཞེས་པ་འདི་ནི། དད་བརྩོན་ལྡན་པ་རབ་འབྱམས་པ་དཀོན་མཆོག་བསམ་གྲུབ་ཀྱིས་ཕ་མའི་དྲིན་ལན་གཟོ་ཚུལ་ཞིག་དགོས་ཟེར་བ། སྤྱིར་རང་གི་ཆོས་རྣམ་དག་ཅིག་བསྒྲུབས་ན། ལུས་སྐྱིད་པའི་ཕ་མ་ལ་དྲིན་གཟོའི་མཆོག་ནི་དེ་ཡིན་ཀྱང་། ད་འདིའི་གུང་ཐང་ཐམས་ཅད་མཁྱེན་པས་གསུང་གི་འདུག་བ། ཕ་མའི་བཀའ་དྲིན་གསོ་ཡག་གི་ཐབས་ཤེས་གཅིག་རང་ཡོད་དེ་འདྲ་དེ། རང་གི་ངོས་ནས་ཆོས་རྣམ་དག་བྱེད་ཡ་དེ་རེད། རང་གི་ངོས་ནས་ཆོས་རྣམ་པར་དག་པ་ཅིག་བྱེད་ཐུབ་སོང་ན། མ་ཎི་ཞིག་སྐྱོར་བ་ཡིན་ན་ལས་བསམ་པ་རྣམ་དག་བྱས་ནས་སྐྱོར། དེ་ནང་ལ་ཀུན་སློང་འདྲ་མ་འདྲ་བཙོག་པ་དེ་འདྲ་འདྲ་མ་འདྲ་ག་གེ་མ་འདྲེས་པ་བྱས། དོ་ཕྱག་འཚལ་ན་ལས་བསམ་པ་རྣམ་དག་བྱས་ནས་འཚལ། མོ་ཙི་གཅིག་ལ་ཕུལ་ཡ་མེད་པ་ན་ལས་བསམ་པ་རྣམ་དག་བྱས་ནས་ཕུལ་བྱས་འདུག་ཅིག་འགྲོ་མཁན་ཡིན་ན། ད་ཕ་མའི་དྲིན་ལན་གསོ་ཡག་གི་བཀའ་དྲིན་མཆོག་ཏུ་གྱུར་པ་འདི། ཆོས་རྣམ་པར་དག་པ་སྒྲུབ་ཡ་དེ་ད་དེ་རེད། ཆོས་རྣམ་དག་སྒྲུབ་ཡ་དེ་དེ་རེད། འདི་གསུངས་སོང་ང་ལྟོས་ཨ། སྤྱིར་རང་གི་ཆོས་རྣམ་དག་ཅིག་བསྒྲུབས་ན། ལུས་སྐྱིད་པའི་ཕ་མ་ལ་དྲིན་གཟོའི་མཆོག་དེ་ཡིན་ཀྱང་། ད་བཀའ་དྲིན་གསོ་ཡག་གི་མཆོག་ཏུ་གྱུར་པ་དང་བཀའ་དྲིན་གསོ་ཡག་གི་གཙོ་བོར་འདི། སོ་སོའི་ངོས་ནས་ཆོས་རྣམ་དག་བྱ་དེ་རེད། ད་དེ་མ་གཏོགས་ང་ཚོས་གཞན་དག་གི་ཐོག་ནས་བཀའ་དྲིན་གསོ་ཐུབ་ཡ་བསྡད་ཤོག་མ་གདའ། རྩ་བ་ཉིད་ནས་བཀའ་དྲིན་གསོ་ཐུབ་ཡ་ཡོད་མ། དངུལ་གཅིག་གི་ཐོག་ནས་བཀའ་དྲིན་གསོ་ཐུབ་མ་ཐུབ་ཀྱི་ཟེར་ན་ལས་ཁག་པོ་ཁག་པོ་རེད། དཔེར་ན་ང་ཚོ་དགོན་པ་བཤད་ཨ། ང་ཚོ་ལས་ཁུངས་རང་ནི་ལོ་དང་པོ་དེ་ཕ་མ་ལ་ཁྲི་1་སྤྲད་པ་རེད་པས། ཁྲི་2་སྤྲད་པ་རེད་པས། ཁྲི་5་སྤྲད་པ་ཆ་བཞག་ན་ལས། པ་ཕས་ཁྱེད་རང་སློབ་གྲྭ་གཏོང་དུས་དང་སློབ་ཡོན་ལ་ཁྲི་ག་ཚད་བཏང་ཤོག་རེད། འཚོ་བའི་འགྲོ་སོང་གཏོང་དུས་དང་ཁྲི་ག་ཚད་བཏང་ཤོག་རེད། ཁྱོད་རའི་གོས་ལོག་ལ་ཁྲི་ག་ཚད་བཏང་ཤོག་རེད། ཨ་ན་ལས་དེ་གའི་རིན་པ་བཅལ་ཐུབ་མ་སོང་ང་། ཁྲི་5་བཏང་ཤོག་ག་ཚད་ཞིག་ག་བྱས་ན་ལས་གལ་ཏེ་བཅལ་ཐུབ་མ་སོང་ང་། ཁྱེད་རས་ད་ལྟ་ཕར་སྤྲད་དུས་དང་རྡོག་དེ་ག་ལ་སྤྲད་ཙང་ཞེ་པོ་ཅིག་ཅིག་ཆེན་པོར་བརྗོད་པའི་བཟོ་ཞིག་མངོན་སོང་ང་། ཕ་མས་ཅ་ཅག་ཤིང་གི་བཏང་ཤོར་བ་200་ཙམ་300་ཙམ་1000་ཙམ་ཡང་100་ཙམ། 50་ཙམ་འདུག་ཆེ་ཆེ་ཅ་ཅག་ཤིང་གི་ཙག་ཏུ་མ་ཏུ་ཆེན་བཏང་ནས། ད་དེ་གའི་གང་ག་ཡང་རྩིས་རིག་རྒྱག་མཁན་ཡིན་ན་ཁྲི་5ས་ཚིག་མ་རེད་བ། དེ་དག་ཨ་ལས་གཞན་དག་ཕར་བཤད་ནས་དེ་དཔལ་འབྱོར་གྱི་ཐོག་ནས་ང་ཚོ་བཀའ་དྲིན་གསོ་ཐུབ་ཡ་དེ་ཁ་རྒྱག་ཐུབ་ཡ་བསྡད་ཤོག་མ་རེད། རྩ་བ་ཉིད་ནས་ཁ་རྒྱག་ཐུབ་ཡ་བསྡད་ཤོག་མ་རེད། ད་ཆོས་རྣམ་དག་ཅིག་སྒྲུབ་བཞག་ན་ད་ག་ཡག་པོ་ཡོད་རེད་གསུངས་པ་འདྲ། ཆོས་རྣམ་དག་སྒྲུབ་ན་མཆོག་ཡིན་ཀྱང་བཤད། དེའི་རྣམ་པ་དྲན་བྱེད་དང་། སྤྱི་བོར་མ་ཎི་བཀུར་བ་སོགས་ཀྱི་ཚེ་ད་ད་གར་ད། ཕ་མའི་བཀའ་དྲིན་དྲན་ཡག་གི་རྣམ་པ་མཚོན་བྱེད་ཅིག་བྱས་ཨ་ནི། ཕ་མ་གྲོངས་ཚར་འགྱོ་བྱས་ནས་དེའི་ཆེད་དུ་མ་ཎི་འདོན་ཤོག་བྱས་ནས་འོ་དེ་བཀུར་ཡག་དེ། སྤྱི་བོར་མ་ཎི་བཀུར་འགྱོ་ཟེར་དུས་ད། ཤི་ཚར་འགྱོ་ཅིག་གི་མི་གཅིག་ལ་མ་ཎི་བཀུར་ཡག་ཡོད་མ་རེད་བ། ཤི་ཚར་འགྱོ་གི་མི་གཅིག་ལ་མིང་ནས་མར་བོས་བྱས་མ་ཎི་སྐྱོར་ཤོག་ཨ་ཟེར་འདི་འདྲ་ལབ་ཡག་ཡོད་མ་རེད། ད་ང་ཚོའི་པཱ་ལགས་ཨ་མ་ལགས་དགོངས་པ་རྫོགས་ཚར་འགྱོ་བྱས་ནས་ང་ཚོས་ག་རེ་བྱེད་དགོས་ཟེར་ན་པཱ་ལགས་ཨ་མ་ལགས་ཀྱི་ཆེད་དུ་མ་ཎི་བསགས་དགོས་རེད། མ་ཎི་ཧུར་ཐག་པ་ཐག་གསོག་དང་། ཉི་མ་རེ་རེ་ཕྲེང་སྐོར་གཅིག་ཉི་མ་རེ་རེ་ཕྲེང་སྐོར་གཉིས། ཨ་ནི་ང་ཚོ་ལག་པས་ལས་ཀ་བྱེད་ཀྱི་ཡིན་ནའི་ལས་ཁ་ལ་ལས་ཀ་ཡོད་མ་རེད་པ། ཁ་ནས་མ་འོ་མ་ཎི་པདྨེ་ཧཱུྃ་ལོབ་ད་ཨ་ནི་ག་གེ་མེད་པ། ད་ནི་ལག་པ་མེད་ཞིང་ལས་བྱེད་དགོས་རེད། ཁྱིམ་ཚང་ནང་ལས་ཀ་བྱེད་དགོས་རེད། སྣ་མིན་སྣ་ཚོགས་བྱེད་དགོས་རེད། ལག་པ་མེད་ཁ་ད་ཁ་མི་འདུག་ག་ཁ་ལ་ག་གེ་ཅང་མེད་པ། དེ་རིང་ཁ་སང་མ་ཎི་འདྲེན་མ་ཆོག་ནི་ཅང་ཟེར་མཁན་ཅང་ཡོད་མ་རེད། སོ་སོ་མ་ཎི་འདྲེན་ཤེས་ན་ད་ག་རེད། ཨ་ནི་ག་གེ་ཟེར་གྱི་མེད་པ། ཨ་ནི་ང་ཚོ་མ་ཎི་དེ་བླངས་མྱོང་གི་སྒྲུབ་པ་ཟེར་ནས་ལབ་པ་རེད། ཁ་སང་ང་ཚོ་ཉི་མ་གཅིག་ཡས་མ་ཎིའི་འགྲེལ་བཤད་རྒྱག་རྒྱུ་བྱུང་ང་། བླངས་མྱོང་གི་སྒྲུབ་པ་ཟེར་ལབ་ཡོང་དུས་མར་ཀློག་བཞག་ན་ད་ག་འགྲིག་གི་རེད། ཡིན་གཅིག་མིན་གཅིག་གིས་གཅིག་མཚན་ཉིད་ཀྱི་དཔེ་ཆ་ནས་བཤད་ན་བསམ་བློ་བཏང་གོ་བ་ལེན་རྟགས་གསལ་བཏང་འདི་ག་གལ་ཆེ་གི་མ་རེད། མར་ཁ་ནས་མར་སྐྱོར་བཞག་ན་ད་ག་འགྲིག་གི་རེད། དོན་ཐོག་གི་སྒྲུབ་པ་ཟེར་དེ་རེད། མར་འདོན་བཞག་ན་ད་ག་འགྲིག་སོང་བ་རེད། ཁོ་རང་ཕན་ཡོན་100%ཡོད་པ་ཡིན་ན་མར་འདོན་པ་ཙམ་གྱིས་ཕན་ཡོན་100%ཆ་ཚང་གྲུབ་ཡོང་གི་རེད། དཔེར་ན་ང་ཚོ་དཔེ་ཆའི་སྐོར་མཚན་ཉིད་དཔེ་ཆའི་སྐོར་གསུངས་པ་ཡིན་ན་ཁོ་རའི་ནང་ལ་ནང་དོན་སྤུས་དག་པོ་ཞེ་པོ་ཅིག་ཡོད་དེ་མར་ཀློག་པ་ཙམ་གྱིས་ཆ་ཚང་རག་ཡ་ཡོད་མ་རེད། བསམ་བློ་བཏང་དགོས་རེད། འགྲེལ་བཤད་རྒྱག་དགོས་རེད། རྟགས་གསལ་བཏང་དགོས་རེད། འགྲེལ་བཤད་རྒྱག་དགོས་རེད། ཞོག་ཏུ་བྱེད་དགོས་ཀྱི་འདུག་ག་ད་ང་ཚོ་མ་ཎི་དེ་མར་སྐྱོར་བཞག་ན་ད་ག་འགྲིག་ད་འདི་ཤི་བོར་མ་ཎི་ཀུན་བྱེད་ཟེར་ལབ་ཡོང་དུས་ད་ཁྱེད་རང་ཚོ་གོ་བ་ཡག་པོ་ཞིག་ལེན་ཨ། ང་ཚོའི་པཱ་ལགས་ཨ་མ་ལགས་དགོངས་པ་རྫོགས་ཚར་ཆོག་དེ་འདྲ་ཡིན་ན། པཱ་ལགས་ཨ་མ་ལགས་དགོངས་པ་རྫོགས་ཚར་ཆོག་དེའི་ཆེད་དུ་ང་ཚོ་དོན་གཉེར་དེ་གས་ལ་མ་ཎི་འདོན་ཤོག་ཟེར་ནས། འོ་དེ་ཟེར་གྱི་ཡོད་ད། ཤི་བོའི་ཆེད་དུ་མ་ཎི་འདོན་ཤོག་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་གཞན་དག་འདྲ་མ་འདྲ་འདོན་དགོས་མ་རེད་ད། ང་ཚོ་མ་ཎི་འདོན་ད་ད་ག་འགྲིག་གི་རེད། ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་སྐད་རེད། འདི་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་ཧུར་ཐག་པ་ད་མར་འདོན་ཞུ་ད་ཨ་ནི་ད་ག་འགྲིག་འགྲིག་འདུག་ཡ། ཤི་བོར་མ་ཎི་བསྐུལ་བ་སོགས་ཀྱི་ཚེ་བློ་ཁུར་ཆེན་འདི་ལྟ་བུ་ཞིག་བྱུང་ན་ཕན་པར་མཐོང་ནས་བྱས། པཱ་ལགས་ཨ་ལགས་དགོངས་པ་རྫོགས་མཁན་གྱི་ཆེད་དུ་མ་ཎི་འདོན་ཡིན་པའི་ཁ་ཐུག་ལ་ཡ། བསམ་བློ་ནང་ལ་འགུལ་སྐྱོད་ཐེབས་ཡག་རེ་ཅིག་བྱུང་པ་ཡིན་ན་བློ་ཁུར་ཡག་མཐོང་བ་རེ་ཅིག་ཏོག་ཙམ་བྱུང་ཡག་བྱུང་ན་ཨ་ནི་དེ་ཡག་པོ་འདུག་དེ་སོང་ངས་འདི་བརྩམས་པ་ཡིན། བཙུན་པ་དཀོན་མཆོག་བསྟན་པའི་སྒྲོན་མེས་འཕྲལ་དུ་སྨྲས་པའི་ཡི་གེ་པ་ནི། སྔགས་རམས་པ་དཀོན་མཆོག་ཀུན་དགའ་འོ་ཟེར། ད་འདི་ཡི་གེ་པ་ནི་ཟེར་དུས་སྐབས་དེ་དུས་རྩོམ་རྒྱབ་བསྡད་པའི་ཁ་ཐུག་ལ་ཡང་ཡི་གེ་བྲིས་མཁན་ཟེར་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་རྩོམ་པ་པོ་ཁོ་རང་གིས་ཡི་གེ་བྲིས་བསྡད་ཀྱི་ཡོད་རེད་བ། སྔ་མོ་ཡིན་ན་བླ་མ་དེས་མར་གསུངས་དེ་ཁྲིད་དེ་ཡི་གེ་བྲིས་མཁན་ལྔ་དྲུག་ཞིག་ཉར་བསྡད་ཀྱི་ཡོད་རེད། བླ་མ་དེ་ཐ་ཐ་ཐ་ལ་མར་གསུངས་ཡི་གེ་བྲིས་མཁན་དེ་ཁ་ཐུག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 ་མར་བྲིས་བྱས། གཞུག་གུ་དེ་ཁོ་ཚོ་ཚུར་རུག་རུག་བཟོས་བྱས། འདུག་བྱས་ཨ་ནི་ཏག་ཏག་བསྡད་ཀྱི་འདུག་མི་འདུག་བལྟས་བྱས། འདུག་སེ་དཔེ་ཆ་མར་བཏོན་ཡོང་དགོས་རེད་བ། འོ་ད་འདི་ཡིན་ད། འདི་ཆ་ཚང་ཕྱིན་སོང་། ད་འདི་གོ་དེ་ཅིག་གཟིགས་ཤོག་ཨ། ཕ་རོལ་ཕྱིན་དང་གསང་སྔགས་ལམ་བཟང་གིས། ཕ་མ་རིགས་དྲུག་སེམས་ཅན་མ་ལུས་པ། ཕ་མཐའ་མེད་པའི་འཁོར་བའི་རྒྱ་མཚོ་ཡི། ཕ་རོལ་འདྲེན་མཛད་བཤེས་གཉེན་རྣམས་ལ་འདུད། ཅེས། མ་ལུས་སྤངས་རྟོགས་མཐར་སོན་རྫོགས་སངས་རྒྱས། མ་རིག་མུན་སེལ་སྒྲོན་མེ་དམ་པའི་ཆོས། མ་ནོར་ལམ་གྱི་གྲོགས་མཆོག་དགེ་འདུན་བཅས། མ་ལུས་འགྲོ་བའི་མགོན་དང་སྐྱབས་མཛོད་ཅིག། ཡ་ད་གཏུགས་པ་མེད་པའི་དུས་ཤིག་ནས། སྲིད་པའི་གནས་འདིར་ཟོ་ཆུན་བཞིན་དུ་འཁོར། ཕ་མ་མ་བྱས་སེམས་ཅན་གང་ཡང་མེད། དེ་ཚེ་རང་སྲོག་ལས་ཀྱང་གཅེས་པར་བྱས། ཕན་པ་ཚད་མེད་དྲིན་ལན་ཇི་ལྟར་འཇལ། དེ་ཡི་དྲིན་ལན་ཆོས་ཀྱི་འཁོར་ལོར་ཞུ། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་གསུམ། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཀྱིས། འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། དམིགས་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། ཅེས། འོང་ཐུགས་རྗེ་ཆེ། ད་འདི་ཡིན་ད།